བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལོ་ང་ཚོ་2021གི་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་3ལ་ཨ་ནི་འོས་བླུག་ཡ་རེད། དེ་ཡིན་དུས་ད་ང་ཚོ་ད་རིང་ང་ཚོ་གི་ཅིག་ག་ལབ་རེད། སྤྱི་འཐུས་འོས་མི་ཡ་གསར་བ་བཞེངས་མཁན་15འདུག་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ང་ཚོ་གི་ཨིན་ཊར་བིའུ་བྱེད་ཡིན། ཨ་ནི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་མི་མང་དང་ཅིག་སྤྱི་འཐུས་རྣམ་པ་ཚོ་དཀྱིལ་ལ་འབྲེལ་བ་ཅིག་ཡོང་ཡ་ཆེད་དུ། ཨ་ནི་སྤྱི་འཐུས་ཡ་བཞེངས་མཁན་སུ་སུ་རེད་ཤག་འདི་མི་མང་གིས་མགོ་ཚོས་ཐུབ་ཡ་ཅིག་དང་། ཨ་ནི་སོ་སོ་གི་འོས་འདི་སོ་སོ་གིས་བླུག་ཐུབ་ཡ་ཅིག་སོ་སོ་གི་འོས་འདི་སོ་སོ་གིས་ཅིག་ག་ལབ་རེད། ཐག་བཅད་ནས་བླུག་ཐུབ་ཡ་ཅིག་མི་ལ་སྐད་ཆ་དྲིས་ནས་བླུག་དགོས་མེད་རྒྱུ་ཅིག་སུ་རེད་བླུག་དགོས་རེད། ཨ་ནི་ད་ག་ཅིག་འོས་བླུག་མེད་པ་ཅིག་ཨ་ནི་ཁོང་ཚོ་ཀེན་ཌི་ཌེ་ཊི་ཚང་མ་གི་ཅིག་བསམ་ཚུལ་འདི་ཉན་ནས་སོ་སོ་གིས་ཐག་བཅད། ཨ་ནི་སོ་སོ་སུ་བླུག་དགོས་འདུག་འདི་ལྟ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ཡང་ད་ན་ཚ་རྐྱེན་པས་བྱས་ནས་ཅིག་ཡར་མར་འགྲོ་ཡ་དང་མི་མང་འཛོམས་ཡ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ། སྤྱི་འཐུས་ད་ལྟ་གསར་བ་ཡར་བཞེངས་མཁན་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ་དང་། ཨ་ནི་ཅིག་མི་མང་ཚོ་ཡིན་ན་འཛོམས་ཡ་དང་། ཨེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཡོད་དུས། ད་ང་ཚོ་གི་དམིགས་ཡུལ་ལ་ག་ལབ་དགོས་རེད། སང་ཉིན་ཅིག་སུ་ཡིན་སུ་འདྲ་ཅིག་ཡིན་ན་ང་ཚོ་སོ་སོ་གི་འོས་དེ་སོ་སོ་གི་ཐག་བཅད་ནས་བླུག་ཐུབ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ད་རིང་ང་ཚོ་ད་རྣམ་པ་ཚོ་གི་སྐད་ཆ་བཤད་རྒྱུ་དེ་ཅིག་ནམ་རྒྱུན་ཅིག་ད་ག་བཀའ་སློབ་ཉན་གྱི་ཡོད་འགྲོ། ཅིག་བྷ་ཤན་ང་ཚོ་རྒྱ་གར་སྐད་དུ་ལབ་ཀྱི་ཡོད། བྷ་ཤན་འགྲོ། བྷ་ཤན་བཤད་ད་ག་ཉན་གྱི་ཡོད་འགྲོ། དེ་འདྲས་ཅིག་མིན་པ་བྱས་ནས་ང་ཚོ་ད་ག་ལབ་ང་ཚོ་སྤྱི་འཐུས་བདམས་ཡ་རེད། དེ་ཡིན་དུས་མི་མང་ཚོ་ད་ང་ཚོ་ཚང་མ་ཇ་ཇི་རེད། ད་རིང་ཨ་ནི་ང་ཚོ་གི་བདམས་དགོས་རེད། ཨ་ནི་ང་རང་ཚོ་གི་བདམས་དགོས་ཡོད་དུས་ཨ་ནི་ང་ཚོ་ཚང་མ་ཇ་ཇི་རེད། ཨ་ནི་ཇ་ཇི་བྱེད་ཡ་དེ་ད་རིང་ང་ཚོ་ཅིག་ག་ལབ་རེད། ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་ག་ལབ་རེད། ཁག་གསུམ་འདྲ་བོ་ཅིག་ལ་བརྒྱ་ཆ་འདྲ་བོ་ཅིག་སྤྲད་ནས། ཨ་ནི་དེ་སྒང་ལ་ཅིག་བེ་སི་བྱས། ཨ་ནི་སོ་སོ་གི་བསམ་ཚུལ་འཁྱེར་ཡོང་ནས་སོ་སོ་གི་བརྒྱ་ཆ་སྤྲད་ར་ཁོང་ཚོ་ལ་ག་ཚོད་རག་གི་འདུག་དེ་བསམ་སྟངས་བརྒྱ་ཆ་དང་པོ་དེ་ད་གོང་ས་མཆོག་དང་ཨ་ནི་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ར་ཞབས་ཕྱི་ག་ཚོད་ཞུ་ཐུབ་ས་རེད་ས། གོང་ས་མཆོག་དང་བཙན་བྱོལ་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཅིག་ཞུ་ས་རེད་མི་དེ་གི། ཨ་ནི་དེ་ལ་བསམ་བློ་བཏང་ནས་ཨ་ནི་བརྒྱ་ཆ་10། ཨ་ནི་བརྒྱ་ཆ་10ཅིག་སྤྱི་འཐུས་ཀྱི་འགན་འཁུར་ག་ཚོད་ཅིག་གནང་ཐུབ་ས་རེད་ཁོ་རང་གི། དེ་སྒང་ལ་བསམ་བློ་ཞིག་བཏང་ནས་བརྒྱ་ཆ་10། ཨ་ནི་བྱང་ཨ་རི་གི་མི་མང་ལ་ཕན་ཐོགས་ག་ཚོད་ཅིག་བྱེད་ཐུབ་ས་རེད། ཁོ་རང་གི་ཕན་ཐོགས་ཡོད་པའི་ལས་འགུལ་ག་ཚོད་ཅིག་སྤེལ་ས་རེད། དེ་སྒང་ལ་བརྒྱ་ཆ་10། བརྒྱ་ཆ་30། དེ་བརྒྱ་ཆ་30དེ་སྒང་ལ་མི་མང་ཚོ་གི་སོ་སོ་གི་བརྒྱ་ཆ་སྤྲད། དངོས་གནས་དགའ་མ་དགའ་ཐོག་ནས་མ་རེད། མི་དེ་གི་སྐད་ཆ་བཤད་སྟངས་དང་མི་དེ་གི་ད་ང་ཚོ་སྐད་ཆ་བཤད་སྟངས་ནི་ཧ་གོ་ཡོང་གི་རེད། མི་དེ་གི་བསམ་བློ་འཁྱེར་སྟངས་ག་འདྲས་ཤིག་འདུག་ཨ་ནི་ཁོ་རང་གི་འཆར་གཞི་ག་འདྲས་ཤིག་འདུག་ཨ་ནི་དེ་ཚོ་ཅིག་དེ་ཚོ་ལ་མིག་བལྟས་ནས་ཨ་ནི་བརྒྱ་ཆ་30དེ་སྤྲད། ཨ་ནི་ང་ཚོ་ད་རིང་གི་ག་ལབ་རེད། འོས་འདི་ཨ་ནི་སོ་སོ་ངོས་ནས་སུ་བརྒྱ་ཆ་ཡག་ཤོས་སླེབས་ཀྱི་འདུག་འདི་ལ་བལྟས་ནས་ཨ་ནི་འོས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་སྤུན་ཀྱག་འདྲ་བོ་དང་དགའ་ཉེ་མ་དགའ་མ་དགའ་དང་ཨེ་འདྲས་རྐྱང་རྐྱང་བལྟས་བསྡད་ན་ང་རང་ཚོ་གི་རྒྱལ་ཁབ་ལ་གནོད་སྐྱེལ་གྱི་ཡོད་རེད། ང་རང་ཚོ་གི་མི་རིགས་ལ་གནོད་སྐྱེལ་གྱི་ཡོད་རེད། ང་ཚོ་ཨ་ད་རང་བཙན་མེད། སོ་སོ་རྒྱལ་ཁབ་ཤོར་ནས་མིའི་ལུང་པ་ཅིག་ལ་བསྡད་བསྡད་ཡོད་རེད། ཨ་ནི་ང་ཚོ་ད་དུང་ང་རང་ཚོ་ཅིག་སྤུན་ཀྱག་དང་ཨེ་འདྲས་རྐྱང་རྐྱང་བལྟས་བསྡད་ན་ཡག་པོ་ཡོད་མ་རེད། ང་རང་ཚོ་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ད་དེ་ཡིན་དུས་ད་ད་རིང་ང་ཚོ་དུས་ཚོད་མང་པོ་བཀག་མེད་པ་བྱས། གི་སྐུ་མགྲོན་དེ་བསྟན་འཛིན་རང་གྲོལ་ལགས་ཡིན། ཨ་ནི་རང་གྲོལ་ལགས་ག་རེ་གསུངས་པ་དེ་ཡག་པོ་བྱས་ནས་ཉན་རོགས་བྱེད། ཨ་ནི་ཐག་ཡག་པོ་བྱས་ནས་བྱེད་རོགས་བྱེད་རྣམ་པ་ཚོ། ད་ད་རིང་དངོས་གནས་རང་གྲོལ་ལགས་ད་ང་ཚོ་ལ་དེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་རང་གྲོལ་ལགས་ག་ལབ་ན་ང་ཚོ་གི་ད་ལྟ་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ཀེན་ཌི་ཌེ་ཊི་གསར་བ་ལངས་མཁན་ཚང་མ་ང་ཚོ་པི་ལེཊ་ཕོམ་གཅིག་སྒང་ལ་འཁྱེར་ཡོང་ནས་མི་མང་ཚོ་ལ་ཅིག་དེ་ནང་ནས་གདམ་ཡ་ལ་སོ་སོ་ལ་ལས་སླ་ཆགས་ཡ་ཅིག་དང་། ཨ་ནི་ང་རང་ཚོ་གི་ཀེན་ཌི་ཌེ་ཊི་གསར་བ་དེ་ཚོ་གི་བསམ་ཚུལ་ག་འདྲས་འདུག་མི་དེ་ག་འདྲས་འདུག་སོ་སོ་ཡིན་ནའི་ཅིག་ཉམས་ཞིབ་བྱེད་ཡ་དང་བརྟག་དཔྱད་བྱེད་ཡ་ལ་གོ་སྐབས་འདྲ་བོ་ཅིག་ད་ང་ཚོ་གི་ཅིག་བསྐྲུན་ཐུབ་ན་བསམ་ཡ་ཅིག་པི་ལེཊ་ཕོམ་ཅིག་འོ་དེ་འདྲས་ཅིག་བཟོ་ཡ་གི་ཐབས་ཤེས་ཡིན། ཨ་ནི་སྤྱི་འཐུས་ཀེན་ཌི་ཌེ་ཊི་གསར་བ་ཚང་མ་ཅིག་ངོ་སྤྲོད་ཅིག་ང་ཚོ་གི་མི་མང་ལ་ཅིག་ངོ་སྤྲོད་བྱེད་ཡ་ཅིག་ག་ལ་གཞན་པ་ང་ཚོ་འཚོལ་ག་འགྲོ་དུས་ཁག་པོ་ཆགས་འདུག་དོ། ཅིག་ག་རེ་ཡ་མ་ཅིག་ཁ་ཤས་ཧ་གོ་ཁ་ཤས་ཧ་གོ་མ་རེད། འདི་བྱེད་དུས་ང་ཚོ་འདི་ད་ག་རང་དམིགས་ཡུལ་ད་ག་རང་བྱས་ནས་ཨ་ནི་དེ་འདྲས་ཅིག་འགོ་བཙུགས་ཡིན། ཨ་ནི་ད་ལྟ་ཆ་ལ་ཨ་ནི་རང་གྲོལ་ལགས་དེ་འདྲས་ཅིག་ཁ་སང་ང་ཚོ་འབྲེལ་བ་བྱས་རེད། འདི་ཅིག་ང་ཚོ་ལ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ད་རིང་ག་ཅིག་ང་ཚོ་དྲི་བ་དེ་དྲི་བ་ང་ཚོ་གི་13བཟོས་ཡོད་ར། ཨ་ནི་གང་ཡོང་ཡོང་ཅིག་དྲི་བ་དེ་ཚོ་ང་ཚོ་ to the point ཨ་ནི་གང་ལན་དེ་མདོར་བསྡུས་རོགས་བྱེད་དང་། ཨ་ནི་ང་ཚོ་སོ་སོ་ནང་མི་གཅིག་ལ་ནང་ཁུལ་སྐད་ཆ་བཤད་ཀྱི་ཡོད་ནང་བཞིན་བྱས་ནས་ང་ཚོ་ཕལ་སྐད་རང་བྱུང་སོང་ན་གང་ཡོང་ཡོང་ཅིག་ད་ཚང་མ་གི་གོ་ཚོད་ཐུབ་ཡ་ཅིག་གང་ལ་ཤུགས་རྒྱག་རོགས་བྱེད་ལབ་ཡ་ཡིན། ལགས་སེ། དྲི་བ་དང་པོ་དེ་རང་གྲོལ་ལགས་རང་ག་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་བྱེད་ས། ནས་ཤེས་རེད། ངའི་མིང་བསྟན་འཛིན་རང་གྲོལ་ཡིན། ཨ་ནི་སྐྱེས་ས་འདི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་རྒྱ་གར་ལྷོ་ཕྱོགས། འདི་ནས་ཆུང་དུས་ནས་ད་གཞི་རིམ་འོག་མའི་གི་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་ཀམ་རའོ་སློབ་གྲྭ་ད་ལྟ་རྒྱ་གར་བྱང་ཕྱོགས་ལ་སློབ་སྦྱོང་བྱས། འདི་ནས་འཛིན་གྲྭ་གསུམ་པ་ནས་10་པ་བར་དུ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཁྱབ་ཁོངས་ལ་ཡ་སམ་བྷོ་ཊ་གཏན་སློབ་སྤོན་ཊ་ལ་ཡ་སློབ་སྦྱོང་བྱེད་གོ་སྐབས་བྱུང་སོང་། ཨ་ནི་དེ་ནས་11་12་དེ་ད་ཚན་རིག་གི་སློབ་ཚན་ལེན་བྱས་མོན་གྷོ་སློབ་སྦྱོང་བྱས་བྱས། ཨ་ནི་དེ་ནས་མཐོ་སློབ་དེ་ད་ལྟ་London Metropolitan University ལ་ཡ་བེ་ཅི་ལར་དང་མ་སི་ཊར་སློབ་སྦྱོང་བྱས་བྱུང་སོང་། སློབ་སྦྱོང་དེ་ཡང་ཨང་རྩིས་དང་ཀམ་པུ་ཊར་ཐོག་ལ་ཡ། དེ་ནས་ཕར་ཨིང་ལན་ཨ་རི་ལ་ཡ་འདུག་སླེབས། ད་ལས་ཀའི་གི་རྒྱབ་ལྗོངས་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཡ་ང་རང་ད་ལྟ་SAP་ཇར་མན་གྱི་སོཕ་ཝེར་ཀམ་པ་ནི་ཅིག་ནང་ལ་ཡ་ལས་ཀ་བྱེད་བཞིན་པ་ཡིན། དེ་དང་མཉམ་དུ་ད་དང་བླངས་ཀྱི་ཚུལ་དུ་ང་རང་བསྡད་ས་དེ་El Cerrito ཆགས་བསྡད་ཡོད། ཀ་ལི་ཧྥོར་ནི་ཡ། དེའི་ནང་གི་ད་ལྟ་སི་ཊི་གི་Financial Advisory Board ནང་ལ་དེ་ཡོད། ད་འདི་དང་བླངས་ཀྱི་ཐོག་ནས་ཟླ་བ་ཟླ་བ་ལ་ཡ་སི་ཊི་དང་འབྲེལ་བའི་ཐོག་ནས་ད་ལྟ་སྔོན་རྩིས་དང་བ་ཇེཊ་དང་འབྲེལ་བའི་ཐོག་ནས་ཨ་ནི་ཡ་བསམ་ཚུལ་ཕུལ་ཡས་དང་དཔལ་འབྱོར་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་བསམ་ཚུལ་ཕུལ་ཡས་ཀྱི་འདི་ཆགས་བསྡད་ཀྱི་ཡོད་རེད། འདི་གི་ཚོགས་ཆུང་ནང་ལ་ཡོད། འདི་ནས་ད་འདི་སྔོན་ལ་ཡ་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལོ་གཉིས་བྱས། དེ་གོང་ལ་ཡ་རྒྱུན་ལས་ལོ་གཉིས་བྱས་གོ་སྐབས་བྱུང་སོང་། འདི་སྔོན་ལ་ཡ་ཨ་ནི་ད་འདི་ཨ་རི་ཐོག་མར་སླེབས་པའི་སྐབས་སུ་གཞོན་ནུ་གི་ཚོགས་གཙོ་ལོ་གཅིག་བྱས། དེ་འདི་སྔོན་ལ་ཡ་ཨིང་ལན་ལ་ཡོད་དུས་སྐབས་སུ་ད་ཨིང་ལན་ཡོད་དུས་སྐབས་སུ་ད་སོ་སོ་མཐོ་སློབ་འགྲོ་ཡས་ཀྱི་གོ་སྐབས་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་གི་འགོ་བཙུགས་ནས་བཟུང་སྟེ་བོད་པའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་ལས་འགུལ་འདྲ་མིན་སྣ་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་གོ་སྐབས་བྱུང་བ་ཙམ་དུ་མ་ཟད་པའི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡང་བྱེད་ཡ་གི་བྱུང་སོང་། ད་རྒྱབ་ལྗོངས་ཀྱི་ད་ཅིག་སློབ་སྦྱོང་དང་ལས་ཀའི་གི་ཉམས་མྱོང་ད་མདོར་ཙམ་ཞུས་ན་དེ་འདྲ་འདྲ་ཆགས་བསྡད། ཆེ་གནང་རང་གྲོལ་ལགས། ཨ་ནི་ད་ལས་ཀ་དཔེ་མང་པོ་བྱས་ཤག་དངོས་གནས་རང་གྲོལ་ལགས། ཨ་ནི་ད་ཨ་ད་འདི་ལ་ཨ་ནི་རང་གྲོལ་ལགས་ད་ཅིག་ང་ཚོའི་གི་North America གི་སྤྱི་འཐུས་ལ་ལངས་དགོས་པའི་གི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་གཙོ་བོ་དེ་ག་འདྲ་འདྲ་བོ་ཞིག་ཡིན་ན། ད་ངའི་གི་དམིགས་ཡུལ་གཙོ་བོ་དེ་འདི་ཆགས་བསྡད་ཡོད། ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ངས་འགན་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རེད་བ། གཉིས་ལྡན་ནས་བྱང་ཨ་རི་ནང་ལོགས་ལ་ཡ་བོད་མི་གི་མི་འབོར་དེ་ཤུགས་ཆེན་པོ་ཅིག་འགྲོ་སྡོད་ཀྱི་ཡོད་དུས་སྐབས་སུ། དམིགས་བསལ་གྱི་གཞོན་སྐྱེས་ནང་ལོགས་ལ་ཡ་འཚར་ལོངས་བྱེད་མཁན་དེ་མང་པོ་ཅིག་ཆགས་སྡོད་ཀྱི་ཡོད་དུས་སྐབས་སུ་སོ་སོ་གི་ངོས་ནས་ད་གཞོན་སྐྱེས་ཀྱི་ངོ་ཚབ་མཚོན་ཐུབ་ཡ་ཅིག་དང་གཞོན་སྐྱེས་ཀྱི་ངོ་ཚབ་ཅིག་ཡོད་རེད་བ། དེ་ཆ་ཚང་ཅིག་མཚོན་མ་ཐུབ་པ་ཡིན་པ་ཡིན་ནའི། ང་རང་འདུག་སེ་ལངས་པའི་ཐོག་ནས་གཞོན་སྐྱེས་ཚོའི་ནང་ལོགས་ལ་ཨོ། སོ་སོ་གི་དོ་སྣང་དང་དབྱིངས་དང་འདི་འདྲ་ཡོད་པ་ཡིན་ན་གོ་སྐབས་ཅིག་འདུག་ད། བོད་མི་བོད་པའི་གི་སྤྱི་ཚོགས་ནང་ལ་ཡང་ཅིག་ཞབས་ཕྱི་ཞུ་ཐུབ་ཡ་ཅིག་རེད་བ། འདི་གི་གོ་སྐབས་ཅིག་འདུག་རེད་བ། གཉིས་ལྡན་ནས་ད་གལ་ཆེ་ཤོས་ཅིག་ངེད་ཀྱི་བོད་པའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་ང་ཚོ་ད་ལས་འགུལ་མང་ཙམ་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་ལས་འགུལ་མང་ཙམ་བྱས་ནང་ཁུལ་ལ་ཡང་ཅིག་ད་རྩོད་རྙོག་ཆུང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 ་ལ་མགོ་མ་འཐོམ་ཡ་ཞིག་འདུག་ད་འདི་ང་རང་ཅིག་ལས་ཀའི་གི་ཉམས་མྱོང་དེ་ནང་བཞིན་གྱི་སོ་སོ་གི་རྒྱལ་སྤྱིའི་ནང་གི་སློབ་ཅིག་ད་ཆབ་སྲིད་ཀྱི་འགྲོ་ལུགས་དང་དམིགས་བསལ་གྱི་ཨ་རིའི་ནང་གི་ཆབ་སྲིད་ཀྱི་དེ་ཚོ་ལ་ཡང་དོ་སྣང་ཅིག་ཡོད་པའི་ཐོག་ནས་ང་ཚོ་ཅིག་ད་ག་ལབ་དགོས་རེད། ངེད་ཀྱི་ངོས་ནས་ཞབས་ཕྱི་ཞུ་ཐུབ་ཡས་ཅིག་འདུག་བསམ་པ་ཅིག་ངེད་ཀྱིས་དྲན་གྱི་འདུག་རེད་བ། དེ་ནས་ད་བོད་ནང་ཡོད་པའི་བོད་མི་ཚོས་ང་ཚོ་ལ་རེ་བ་ཅིག་རྒྱག་བསྡད་ཀྱི་ཡོད་རེད་བ། རེ་བ་འདི་རྒྱག་བསྡད་ཡོད་དུས་སྐབས་སུ་སོ་སོ་གིས་ཅིག་རང་དོན་གཅིག་པུ་ལ་ཡང་བསམ་བློ་བཏང་ཞིག་བསྡད་བསྡད་པ་ཡིན་ན་ཅིག་ཏག་ཏག་ཅིག་ངས་མཐོང་གི་མི་འདུག་བ། འདི་ཡོད་དུས་སྐབས་སུ་ད་ཅིག་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ནས་ཡིན་པའི་ནས་རེད། འདི་བོད་པའི་རྩ་དོན་ཐོག་ལ་ཡིན་པའི་ནས་བྱང་ཨ་རི་གི་མི་མང་གི་བདེ་དོན་ཅིག་ད་ཁ་གསལ་པོ་ཅིག་གི་ཐོག་ནས་རེད་བ། བློ་གཟུ་བོར་གནས་པའི་ཐོག་ནས་ལྷག་བསམ་གྱི་ཐོག་ནས་ངེད་ཀྱིས་མི་མང་ངོ་ཚབ་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་ཐོག་ནས་ད་སོ་སོ་ཅིག་ལངས་པ་ཅིག་ཆགས་བསྡད་ཡོད་ལགས། ལགས་འོང་རང་གྲོལ་ལགས། ཨ་ནི་ད་དྲི་བ་གསུམ་པ་དེ་ཨིན་འདྲས་བྱ། ད་ང་ཚོ་ཧ་གོ་བ་བྱས་ན། སྤྱི་འཐུས་ཀེན་ཌི་ཌེ་ཊི་ལངས་མཁན་གསར་པ་ཕལ་ཆེར་11་འགྲོ་བཞིན་འདུག་ད་11་ཡོད་ན་ཨ་ནི་11་ནང་ནས་ད་རང་གྲོལ་ལགས་ལ་བླུག་དགོས་ཡ་རྒྱུ་མཚན་མི་མང་གིས་ར་ག་ཅི་ནས་བླུག་དགོས་རེད། ཝའི་མི་མང་ཁྱེད་རང་ལ་བླུག་དགོས་ཡ་གི་ཁྱེད་རང་ལ་སི་པེ་ཤལ་ཀོ་ལི་ཊི་ ག་རེ་འདྲ་བོ་ཡོད། གཞན་པ་དང་མ་འདྲ་བ་ག་རེ་ཡོད། ད་ང་རང་གི་བསམ་པ་ལ་ཡ་སོ་སོ་གི་རེ་བ་དང་ཡིད་ཆེས་ག་རེ་ཞིག་ཞུ་ཡོད་ཞུ་བས་ན། སོ་སོ་ལས་ཀ་བྱེད་པའི་གི་ཉམས་མྱོང་འདི་གཞི་ལ་བཞག་པའི་ཐོག་ནས། ང་རང་ལྟ་བུ་ཡིན་ན། ལས་ཀ་ཐོག་ལ་ཡ་ཤུགས་རྒྱག་མཁན་ཅིག་མ་གཏོགས་ཅིག་གིས་སྐད་ཆ་མང་པོ་ཅིག་བཤད་བྱས་ཅིག་ད་ཁ་ཙམ་མ་ཡིན་པ་ཅིག་walk the talk བྱེད་ཐུབ་མཁན་ཅིག་ཡིན་བསམ་པ་ཅིག་སོ་སོ་ངོས་ནས་རེ་བ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཡང་walk the talk བྱས་དེ་ཡང་སོ་སོ་གི་ཅིག་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཡིན་རེད། ཨ་ནི་ཅིག་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ཤེས་ཡོན་གྱི་ཐོག་ནས་ཡིན་པའི་འདི་ཚོའི་གི་ཐོག་ནས་ད་ཅིག་ད་རྒྱལ་སྤྱིའི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོ་ལ་ཡ་བོད་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཤུགས་རྒྱག་ཡ་ཡིན་པའི་ནས་རེད་རོ། བོད་མིའི་ནང་ལོགས་ལ་ཡ་བོད་མི་ཚོ་གི་མངོན་འདོད་དང་དེ་ནང་བཞིན་གྱི་འདོད་པ་ག་རེ་འདུག་དེ་སྤྱི་འཐུས་ལྷན་ཚོགས་ལ་ཡ་ཅིག་ད་འཛེམ་ཟོན་མེད་པའི་ཐོག་ནས་བོད་སྤྱི་པའི་གི་ཐོག་ལ་ཡ་ཅིག་ཕན་པའི་གི་བསམ་ཚུལ་དང་རེ་བ་ཅིག་འདུག་བསམ་པ་ཅིག་འདུག་ན། སྤྱི་འཐུས་ལྷན་ཚོགས་ལ་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་རོ། ཅིག་འཛེམ་ཟོན་མེད་པའི་ཐོག་ནས་ངེད་ཀྱིས་ཕ་གི་ལ་སྤུངས་ཐུབ་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་རོ། ད་ལྟའི་གི་གནས་སྟངས་དེ་ལ་ཡ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་ཅིག་ད་ཅིག་ལྟ་ཕྱོགས་དེ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་ལུགས་འདི་ནང་ལོགས་ལ་ཡ་ཅིག་ངན་པ་ཅིག་ཆགས་བསྡད་ཡོད་དུས་སྐབས་སུ་འདི་ང་ཚོ་གི་གོ་སྐབས་བཟུང་ཐུབ་པ་དེ་གལ་ཆེན་པོ་ཆགས་པའི་ཐོག་ནས་བོད་པའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་ལས་འགུལ་མང་པོ་ཅིག་སྤེལ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་། དེ་ཚོའི་གི་ཐོག་ནས་སོ་སོའི་ངོས་ནས་དེ་ཚོའི་ཆ་ཚང་ཞིག་ལ་ཡ་ངེད་ཀྱི་ངོས་ནས་བྱེད་ཐུབ་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་ལ་ཡ། སོ་སོའི་ངོས་ནས་ནུས་པ་བཏོན་ཐུབ་པ་ཅིག་ངས་བྱེད་ཐུབ་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་ཨ་ནི་དེ་ནས་ཅིག་ད་མི་མང་གི་མངོན་འདོད་དེ་སྒྲུབ་པ་དེ་ཡང་ཅིག་ད་དྲ་རྒྱ་དང་དེ་ནང་བཞིན་གྱི་དངོས་སུ་ཆགས་བྱས་སོ་སོའི་ངོས་ནས་ག་ལབ་དགོས་རེད། ནུས་པ་ཐོན་ཐུབ་པ་རེད་བ། མི་མང་གི་ངོ་ཚབ་ཅིག་ད་སྤྱི་འཐུས་ལྷན་ཚོགས་ལ་ཡིན་པའི་ནས་རེད། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་སོ་སོའི་ངོས་ནས་བྱེད་ཐུབ་ཀྱི་རེད་བསམ་པ་ཅིག་ཐོག་ནས་ད་སོ་སོའི་ངོས་ནས་ཡིད་ཆེས་དེ་འདྲ་འདྲ་བོ་བྱེད་བསྡད་ཀྱི་ཡོད། ལགས་སེ་རང་གྲོལ་ལགས། ཨ་ནི་ད་དེའི་རྗེས་ལ་དྲི་བ་དེ་འདི་རེད་ཤག་རང་གྲོལ་ལགས་ད་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ད་ག་ལབ་དགོས་རེད། ལྟ་གྲུབ་ང་རང་ཚོ་ད་ད་ལྟ་བོད་པ་སྤྱི་ཚོགས་ནང་ལ་ཡོད་པ་ལྟ་གྲུབ་གཉིས་ཡོད་རེད་ད། ཨ་ནི་གཅིག་རང་བཙན་རེད། གཅིག་དབུ་མའི་ལམ་སྒང་ལ་ཡོད་རེད། ཨ་ནི་ད་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྔོན་མ་ནས་ཅིག་མི་མང་གི་མང་མོས་ཐོག་ནས་བདམས་ནས་ང་ཚོ་གི་དབུ་མའི་ལམ་གྱི་ལྟ་གྲུབ་དེ་སྒང་ལ་འགྲོ་བསྡད་ཡོད་རེད། ཡིན་ནའི་ད་ཆ་ལ་ཡང་ང་ཚོ་ག་ལབ་དམངས་གཙོ་ཚད་ལྡན་ཅིག་སྒང་ལ་འགྲོ་དུས་ཡང་ད་ལྟ་ང་ཚོ་རང་བཙན་གྱི་ལྟ་གྲུབ་ཁས་ལེན་མཁན་མང་པོ་ཡོད་རེད། དབུ་མའི་ལམ་པའི་ཡོད་རེད། ད་ཨེ་འདྲ་ཡིན་དུས་ང་ཚོ་ཅིག་ལས་ཀ་ཅིག་ག་འགྲོ་དུས་གཞུང་གི་ལས་ཀ་བྱེད་ཕྱོགས་དེ་ཚོ་ལ་རང་གྲོལ་ལགས་ཀྱི་བསམ་ཚུལ་ག་འདྲས་ཅིག་ཐོག་ལ་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་སོ་སོ་གི་ངོས་ནས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ད་ཅིག་རྒྱབ་ལྗོངས་རྒྱལ་རབས་ནང་ཅིག་གཟིགས། དེ་ནང་བཞིན་གྱི་ཨ་རིའི་ཆབ་སྲིད་ཐོག་ལ་ཡ་ཅིག་གཟིགས་པ་ཡིན་ན། སྤྱི་ཚོགས་ཅིག་མི་གཅིག་ཡིན་པའི་ཆ་ནས་རོ། སྤྱི་ཚོགས་ནང་ལ་བསྡད་པའི་བརྒྱུད་རིམ་དེ་ལ་ཡ་ཅིག་གྲུབ་ཆ་ཅིག་གཅིག་པ་ཡིན་པ་ཡིན་ན་ཡང་དེ་གི་ལམ་ཁ་དེ་འདྲ་མིན་སྣ་ཚོགས་ཅིག་ཡོང་གི་རེད་བསམ་པ་ཞིག་དྲན་གྱི་འདུག་རོ། ང་ཚོ་ནང་མི་གཅིག་ལ་ཡིན་པ་ཡིན་ན་ཡང་ཅིག་ད་ཚང་མས་ཀྱི་རེ་བ་དེ་བཟང་ཕྱོགས་ཅིག་ལ་རྒྱག་དགོས་རེད། དེ་ཡིན་ནའི་ཐབས་ལམ་དེ་འདྲ་མིན་སྣ་ཚོགས་ཅིག་ཐོག་ནས་སོ་སོའི་ངོས་ནས་རེ་བ་ཅིག་བྱེད་བསྡད་དགོས་ཅིག་ཡོང་བསྡད་དགོས་པ་དེ་ཡོད་དུས་ཁོ་ཚོ་ང་ཚོའི་གི་ད་ལྟའི་གི་མདོ་དོན་སྙིང་པོ་དེ་ང་ཚོ་བོད་ནང་ལ་ཡང་རང་དབང་དགོས་རེད། རོ། མདོ་དོན་སྙིང་པོ་དེ་བོད་ནང་ལ་ཡང་ཆོས་དད་ཀྱི་རང་དབང་དགོས་རེད། སྐད་ཡིག་གི་རང་དབང་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་རང་དབང་དགོས་རེད། རོ། ཁོར་ཡུག་སྲུང་སྐྱོབ་ཀྱི་རང་དབང་དེ་དགོས་ཡོད་དུས་སྐབས་སུ་འདི་དབུ་མའི་ལམ་གྱི་ཐོག་ནས་རྩོད་ཀྱི་ཡོད་པ་ཡིན་ནའི་རེད། རང་བཙན་ཐོག་ནས་རྩོད་ཀྱི་ཡོད་མ་ནས་ང་ཚོ་འདི་སྒྲུབ་དགོས་ཡ་དེ་འདི་ཚོ་ཆགས་བསྡད་དགོས་རེད། རོ། འདི་ཚོ་ཆགས་བསྡད་ཡོད་དུས་སྐབས་སུ་ད་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ལངས་ཕྱོགས་འདྲ་མི་འདྲ་ཡོད། ལངས་ཕྱོགས་སོ་སོའི་གི་ཐོག་ནས་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་བའི་ཐོག་ནས། ལངས་ཕྱོགས་གཅིག་སོ་སོ་གིས་ཟིན་པའི་ཐོག་ནས་ལངས་ཕྱོགས་གཞན་པ་འདི་སྡུག་ཅག་རེད་ལབ་ཡ་དང་། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ཡ་དང་། འདི་ཅིག་ད་རྒྱུ་མཚན་འདྲ་མིན་སྣ་ཚོགས་ཐོག་ནས་འདི་གནང་བསྡད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་རོ། སྡུག་འདྲེ་སྤུ་འདྲེ་ཅིག་དཀའ་ལས་དཀའ་ངལ་ཡོང་ཡ་ཅིག་མ་གཏོགས་ཅིག་གི་མདོ་དོན་སྙིང་པོ་ལ་ང་རང་ཚོ་གི་ཕུགས་ཀྱི་བསྒྲུབ་བྱ་བརྗོད་རོ། དེ་ལ་ཡང་ང་ཚོ་དཀའ་ངལ་ཅིག་དང་གནོད་སྐྱོན་ཆེན་པོ་ཅིག་འཕྲད་བསྡད་ཀྱི་རེད། དེ་ཡོད་དུས་སྐབས་སུ་ཅིག་ང་ཚོ་གུ་ཡངས་ཀྱི་ཐོག་ནས་རོ། གུ་ཡངས་ཀྱི་ཐོག་ནས་བསམ་ཚུལ་འདྲ་མིན་སྣ་ཚོགས་དེ་ལ་ཡང་གུས་ཞབས་གནང་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ད་སོ་སོ་ལྟ་བུ་ཡིན་ན་དབུ་མའི་ལམ་གྱི་ཐོག་ལ་ཡང་ཅིག་ད་ད་ལྟའི་གི་གནས་སྟངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རོ། སོ་སོའི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་རང་བཙན་རྩོད་མཁན་ཚོ་དང་ནང་ལོགས་ལ་སོ་སོའི་ངོས་ནས་གྲོགས་པོ་མང་པོ་ཡོད་རོ། ཁོ་ཚོ་ལ་ཡང་བརྩི་བཀུར་དང་ཅིག་ཁོ་རང་ཚོའི་ལས་འགུལ་ལ་ཡང་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་རོ། མཉམ་ཞུགས་དང་རྒྱབ་སྐྱོར་བྱེད་དགོས་དེ་ངས་གལ་ཆེན་པོ་རེད་བསམ་པ་ཞིག་དྲན་འདུག་ ལགས་སེ། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ད་རང་གྲོལ་ལགས་དྲི་བ་དེ་འདི་འདྲ་ཤག་ད་ང་ཚོ་ཉེ་ཆར་ནིའུ་ཡོག་ནས་དེ་འདྲས་བྱས་ནས་བོད་པ་རེད་ལབ་ནས་རྒྱ་མིའི་སོ་པ་དེ་འདྲས་འཇུས་རེད། ཨ་ནི་རྒྱ་གར་ནས་འཇུས་རེད། འདི་སྔོན་མ་དེ་ཚོ་སུད་སི་ནས་འཇུས་ཤག་ད་ཉེ་བའི་ཆར་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་རུ་མང་རུ་འགྲོ་གི་འདུག་ད་དེ་འདྲའི་གི་ཐོག་ལ་རང་གྲོལ་ལགས་གལ་སྲིད་ང་ཚོ་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་འཁོད་པ་ཡིན་ན་སི་ཊེན་ག་འདྲའི་འདྲ་བོ་ཅིག་ལེན་རྩིས་ཡོད། རེད། ད་སོ་སོའི་ངོས་ནས་འདི་ལྟ་བུའི་གི་གནས་ཚུལ་བྱུང་བའི་སྐབས་སུ་ཡིན་པའི་ནས་རེད། མ་བྱུང་གོང་ལ་ཡང་སོ་སོའི་ངོས་ནས་ཅིག་ད་དོ་སྣང་ཆེན་པོ་ཅིག་གནང་ཡ་དང་དེ་ནང་བཞིན་གྱི་འདི་འདྲ་བྱུང་བའི་སྐབས་སུ་ཨ་ནི་ཁུངས་ལྡན་གྱི་གནས་ཚུལ་ཅིག་ཡིན་པ་ཡིན་ན་རོ། ཁུངས་ལྡན་གྱི་གནས་ཚུལ་ཅིག་ཡིན་པ་ཡིན་ན་དེ་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་པ་ཅིག་དྲན་གྱི་འདུག་རོ། ཡིན་པ་ཡིན་ན་ཡང་དེ་ལས་སྒང་ལ་ང་ཚོ་གི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། ཉེ་ཆར་Council on Foreign Relations གི་ཚོགས་འདུ་གཅིག་ནང་ལོགས་ལ། What is the greatest national threat to US? US ལབ་དུས་སྐབས་སུ་China, Russia ལབ་དེ་སྤྱི་ཡོངས་ཀྱི་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་Richard Haass, Council on Foreign Relations གི་President ག་རེ་གསུངས་ག་རེ་ཞུ་གི་འདུག་ན། Us. Us is the greatest national security threat. དེ་ག་ལབ་དགོས་རེད་རོ། ང་ཚོ་ནང་ཁུལ་དེ་རྡོག་རྩ་གཅིག་སྒྲིལ་གནང་མ་ཐུབ་པ་ཡིན་པ་ཡིན་ན་རོ། ཨ་ནི་ཕྱི་གི་ངོས་ནས་ཅིག་ག་ལབ་དགོས་རེད། གནོད་སྐྱོན་བྱེད་ཡས་དང་དཀའ་ངལ་བཟོ་ཡས་དང་འདི་ཚོ་དཔེ་མ་སྲིད་ཀྱི་ལས་སླ་པོ་ཆགས་འདུག་གོ་ར། ད་དེ་རིང་སང་ང་རང་ཚོ་གི་གནོད་སྐྱོན་བྱེད་དགོས་ལབ་དུས་སྐབས་སུ་མེ་མདའ་དང་གྲི་འཁྱེར་བྱས་སླེབས་དགོས་ཡ་ཆགས་འདུག་གོ་མ་རོ། འཕྲུལ་ཆས་ཀྱི་དུས་ཚོད་འདི་ལ་ཡ་ག་ཚོད་ཡོང་གི་རེད། གནས་ཚུལ་རྫུན་མ། Disinformation རོ། ཨ་ནི་འདི་ནང་བཞིན་espionage དཀའ་ངལ་འདི་ཚོ་ག་འདྲས་ཡོང་གི་རེད། དེ་ཚོའི་གི་བརྒྱུད་རིམ་གྱི་ཐོག་ནས་ད་ངོ་དེབ་པར་མེད་རྒྱུ་ལྟ་བུ་དང་འདྲ་མིན་སྣ་ཚོགས་ཡོང་གི་རེད། འདི་གི་དཀའ་ངལ་ནང་ལོགས་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡག་པོ་ཞིག་གནང་ཐུབ་པ་ཡིན་ན། ཕྱིའི་གི་གནོད་སྐྱོན་ག་འདྲ་ཅིག་ཡིན་པ་ནས་ཁག་པོ་ཅིག་ཆགས་ཀྱི་རེད་བསམ་གྱི་དྲན་གྱི་འདུག་འདི་ཡོད་དུས་སྐབས་སུ་ང་ཚོས་འདིའི་ཐོག་ལ་ཡ་ད་ཉེ་བའི་ཆར་ལ་ཡ་ང་ཚོ་དེ་སྤྱི་ཚོགས་ནང་ལོགས་ཡ་བསམ་ཚུལ་འདྲ་མི་འདྲ་དང་ཅིག་ཡོང་ཡོད་རེད། དེ་ཚོ་ང་ཚོ་གི་ད་རྡོག་ཏུ་སྒྲིལ་བྱས་གོམ་པ་མདུན་སྐྱོད་རྒྱག་དགོས་ཡ་དེ་མི་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ལགས་སེ། ཨ་ནི་འདི་རྗེས་ལ་ད་དྲི་བ་འདི་ང་ཚོ་ད་དེང་སང་ང་ཚོ་གི་སྤྱི་ཚོགས་ནང་ལ་ད་ཆོལ་ཁ་ཕྱོགས་རིས་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་འདྲའི་མང་རུ་མང་རུ་འགྲོ་གི་ཡོད་རེད། མང་རུ་མང་རུ་འགྲོ་གི་ཡོད་ལབ་ན་ད་མང་འགྲོ་གི་ཡོད་པ་ད་རང་གྲོལ་ལགས་ད་མཐོང་གི་ཡོད་རེད། ང་རང་ཡིན་ནའི་མཐོང་གི་འདུག་དངོས་གནས་ད་མི་ཚང་མ་ཡང་ཧ་གོ་གི་ཡོད་རེད། ཨ་ནི་རང་གྲོལ་ལགས་གལ་སྲིད་ང་ཚོ་སྤྱི་འཐུས་ལ་འཁོད་པ་ཡིན་ན་ཨ་ནི་ང་ཚོ་དེ་འཐེན་འཁྱེར་དེ་ཚོ་མ་ཡོང་ཡ་ཆེད་དང་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཆེད་དུ་ཁྱེད་རང་ངོས་ནས་ཅིག་ལམ་ཁ་ག་འདྲའི་འདྲ་བོ་ཅིག་དེ་བྱེད་རྩིས་ཡོད། སི་ཊེན་ག་འདྲའི་འདྲ་བོ་ཅིག་ལེན་རྩིས་ཡོད་ལབ་ན། དཔེ་བྱས་ན་ད་ང་ཚོ་ཆུང་ཆུང་འཚར་ལོངས་བྱེད་པའི་སྐབས་སུ། སློབ་གྲྭའི་ནང་འཚར་ལོངས་བྱེད་པའི་སྐབས་སུ་ཁྱེད་རང་ཨ་མདོ་རེད། དབུས་གཙང་རེད། མདོ་སྟོད་རེད་ལབ་ནས་བསམ་བློ་འདི་ཡོད་དགོས་རེད་ཡོད་མ་རེད། རེད་བ། ད་འདི་དེ་རིང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་འདི་སླེབས་བསྡད་དགོས་རེད་བ། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཡིན་པས་ནས་རྣམ་པ་ཚོ་མཐོང་གི་རེད་བ། རེད་བ། དཀའ་ངལ་འདི་ཡོད་བསྡད་པ་ཅིག་ཆགས་བསྡད་དགོས་རེད། རྩ་བའི་ང་རང་ཚོ་ཁ་ནས་རྡོག་རྩ་གཅིག་སྒྲིལ་ལབ་ནས་གྲོས་ཚོགས་ནང་ལ་གསུང་གི་རེད་དེ། ཡིན་ནའི་རྒྱབ་ལྗོངས་ཀྱི་སྐད་ཆ་འདི་ཚོ་ཆ་ཚང་ཅིག་ད་ཁ་ལོ་ཆོལ་ཁ་འཐེན་འཁྱེར་དང་ཆོས་ལུགས་འཐེན་འཁྱེར་ཡོད་པའི་གི་རྣམ་པ་ཅིག་གསལ་པོ་གསལ་རྐྱང་རེད་བ། ད་འདི་ང་ཚོ་ཅིག་ཁ་ལོ་རེད། ཉུང་རུ་བཏང་ཡ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཡ་གནང་ཐུབ་ཡ་ལ་ཡ་ངེད་ཀྱི་ངོས་ནས་civic education ཡོད་རེད་བ། དེ་དཔེ་མ་སྲིད་ཀྱི་ངས་གལ་ཆེན་པོ་མཐོང་འདུག Civic education ལབ་དུས་ད་བོད་མིའི་སྒྲིག་འཛུགས་འགྲོ་སྟངས་ག་འདྲས་རེད། ང་རང་ཚོ་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲས་ཆགས་འདུག་དེ་ཚོ་ང་ཚོ་སློབ་སྦྱོང་དེ་ཡག་པོ་ཡོད་པས་ན། དམངས་གཙོ་འཕེལ་རིམ་དང་འབྲེལ་བའི་ཐོག་ནས་སློབ་སྦྱོང་དེ་ཡག་པོ་ཡོད་པས་ན། རང་བཞིན་གྱི་མི་མང་གི་བསམ་བློ་བཏང་སྟངས་དང་དེ་ནང་བཞིན་གྱི་ཅིག་ཐག་གཅོད་བྱེད་སྟངས་བྱུང་བ་དེ་གུ་ཡངས་པོ་བྱས། ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་ཐུབ་རེད་བསམ་གྱི་འདུག་གཞན་པ་ང་ཚོ་ཅིག་ད་ང་རང་ཚོ་གི་ཅིག་དམིགས་ཡུལ་ཆུང་ཆུང་ཅིག་ལ་ཟིན་བྱས། བོད་པ་ལབ་ཡ་འདི་དམིགས་ཡུལ་བོད་ང་ཚོ་བོད་པ་བོད་མི་ཅིག་ཡིན་ལབ་ཡ་འདི་ཅིག་གལ་ཆེན་པོ་མ་མཐོང་བ་བྱས། ང་ཨ་མདོ་ནས་ཡིན། ང་དབུས་གཙང་ནས་ཡིན་ལབ་ཡ་འདི་གལ་ག་ལབ་རེད། ཆེན་པོ་འདྲ་ཞིག་མཐོང་ཡོང་གི་ཡོད་དུས་སྐབས་སུ་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་འཕྲད་བསྡད་དགོས། ད་དེ་མ་ཡོང་བའི་ཆེད་དུ་ང་ཚོ་མི་མང་གི་སྤྱི་འཐུས་ཀྱི་ངོས་ནས་རོ། ཅིག་གོ་རྟོགས་སྤེལ་ཡ་དང་། འདི་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་ཅིག་ད་བོད་པའི་དང་འབྲེལ་བའི་ཐོག་ནས་གནད་དོན་ཐོག་ལ་ཡང་ཁྱབ་སྤེལ་བྱེད་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་ལྷག་པར་དུ་ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་བཀའ་མོལ་གནང་བའི་སྐབས་སུ་རོ། ཅིག་བོད་སྤྱི་པ་ལ་ཕན་པའི་ཐོག་ནས་བཀའ་མོལ་གནང་བ་མ་གཏོགས་ཅིག་གང་ཟག་སྒེར་ལ་ཡང་འདིར་བྱས་བཀའ་མོལ་གནང་ཡ་དང་སྒྲིག་འཛུགས་སྒེར་ལ་འདིར་བྱས་བཀའ་མོལ་གནང་མ་གནང་བས་ན་རང་བཞིན་གྱིས་རོ། ཅིག་ག་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་དེ་ཡོང་བསྡད་ཀྱི་རེད་བ། ད་སྤྱི་འཐུས་ལྷན་ཚོགས་དེ་བོད་མི་མང་པོ་ཅིག་གིས་ད་གྲོས་ཚོགས་ཀྱི་ལས་རིམ་དེ་གཟིགས་ཀྱི་ཡོད་དུས་སྐབས་སུ་རེད་བ། འདི་གི་རྣམ་པ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡང་གཅིག་སྒྲིལ་གྱི་རྣམ་པ་གསལ་བོ་ཞིག་སྟོན་ཐུབ་པ་ཡིན་ན་རང་བཞིན་གྱིས་སྤྱི་ཚོགས་ནང་ལ་དཀའ་ངལ་དེ་ཉུང་འགྲོ་གི་རེད་བསམ་གྱི་འདུག་ལགས་སེ། ཨ་ནི་རང་གྲོལ་ལགས་དེ་རྗེས་དྲི་བ་དེ་དེ་འདྲ་རེད་ཤག་ད་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ནིའུ་ཡོག་འདྲ་བོ་ཆ་བཞག་ན་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཚོགས་པ་ཁག་ནང་ལ་རྙོག་དྲ་ཡང་མང་པོ་ཆགས་ཀྱི་ཡོད་རེད། འདི་འདྲའི་རྙོག་དྲ་ཡོང་བསྡད་དུས་ད་ཉེ་ཆར་ང་ཚོ་ད་ཅིག་བུད་མེད་འདྲ་བོ་ནང་རྙོག་དྲ་མང་པོ་ཆགས་བསྡད་ཡོད་རེད། འདི་འདྲ་ད་རྙོག་དྲ་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡོང་དུས་ང་ཚོའི་སྤྱི་འཐུས་ལྷན་ཁང་ངོས་ནས་ད་ག་འདྲས་བྱས་ནས་གཟིགས་ཞིབ་ག་འདྲས་འདྲ་བོ་ཅིག་བྱུང་ཡོད་རེད། ཨ་ནི་གལ་སྲིད་རང་གྲོལ་ལགས་ང་ཚོའི་ནོར་ཐ་མེ་རི་ཀ་སྤྱི་འཐུས་ལ་འཁོད་ཡོད་ན། དེ་འདྲའི་རྙོག་དྲ་འདྲ་བོ་བྱུང་ཡ་དེ་ཚོ་ལ་གཟིགས་ཞིབ་ག་འདྲས་འདྲ་བོ་ཅིག་བྱེད་ས་རེད། ད་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་གང་ཉུང་ཉུང་ཅིག་དགོས་ཡ་ཅིག་དང་གཅིག་སྒྲིལ་ངང་གནས་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་རེད་བ། ད་དཀའ་ངལ་འདི་འདྲའི་ཡོང་བའི་སྐབས་སུ་རེད་བ། ཕྱོགས་གཉིས་ཀ་གི་ཐོག་ནས་དཀའ་ངལ་ག་འདྲས་ཅིག་ཡོང་ན་མིང་བྱ་རྒྱུ་ཕྱོགས་གཉིས་ཀྱི་ཐོག་ནས་མང་ཆེ་ཡོང་བསྡད་ཀྱི་ཡོད་དུས་སྐབས་སུ་ཕྱོགས་གཉིས་ཀྱི་ཐོག་ནས་ང་རང་ཚོ་གི་བོད་པའི་གི་རྩ་དོན་འདི་གལ་ཆེན་པོ་ཅིག་བརྩིས་བྱས། ནང་གི་དཀའ་ངལ་དེ་ཆུང་ཆུང་དེ་ཚོ་ཅིག་གལ་ཆུང་ཆུང་བརྩིས་པའི་ཐོག་ནས་རེད་བ། དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་རང་བཞིན་གྱི་དཀའ་ངལ་དེ་ཉུང་འགྲོ་གི་རེད་བསམ་གྱི་འདུག་རེད་བ། གཉིས་ལྡན་ནས་དཀའ་ངལ་དེ་ཡོད་པ་ཡིན་ན་ཡང་ཕྱོགས་གཉིས་ཀའི་གི་ངོས་ནས་དགོངས་པ་བཞེས་པའི་ཐོག་ནས་རེད་བ། གོམ་པ་མདུན་སྐྱོད་ཅིག་སྤེལ་བ་ཡིན་ན་དཀའ་ངལ་དེ་རང་བཞིན་གྱིས་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་མ་ཡིན་པ་བྱས། ཅིག་སོ་སོ་གི་བསམ་བློ་འདི་བདེན་པ་རང་ཡིན། མི་གཞན་པ་བསམ་བློ་འདི་བདེན་པ་མ་རེད་ལབ་ཅིག་འདུག་བསྡད་བསྡད་པ་ཡིན་ན་རོ། ཨ་ནི་དཀའ་ངལ་འདི་སེལ་ཐུབ་ཡ་དེ་དཔེ་མི་སྲིད་ཀྱི་ཁག་པོ་ཆགས་བསྡད་ཡོད་རེད། ད་སོ་སོ་གི་སྤྱི་འཐུས་ཅིག་གི་ཆགས་པ་ཡིན་ན་དེ་འདྲའི་དཀའ་ངལ་ཡོང་བའི་སྐབས་སུ་རོ། སྤྱི་ཚོགས་ནང་ལོགས་ལ་གླེང་སློང་དེ་འདྲ་ཡོང་བའི་སྐབས་སུ་སོ་སོ་གི་འགན་འཁྱེར་བའི་ཐོག་ནས་འགོ་ཁྲིད་རྣམ་པ་ཚོ་དང་རོ། དེ་ནང་བཞིན་གྱི་རྒྱུན་ལས་རྣམ་པ་ཚོ་ལ་ཡ་འོ་འདུག་བྱས་ཁོ་རང་ཚོ་དཀའ་ངལ་དངོས་གནས་ག་རེ་ཤག་ཨ་ནི་ཕྱོགས་གཉིས་ཀ་གི་བསམ་ཅིག་ག་ལབ་དགོས་རེད། བསམ་ཚུལ་ཉན་པའི་ཐོག་ནས་ཨ་ནི་སྤྱི་པ་ལ་ཕན་པའི་གི་བསམ་ཚུལ་ཅིག་ཕུལ་ཡས་དང་དཀའ་ངལ་འདི་ཅིག་མེད་པ་བཟོ་ཡས་ཀྱི་ཐོག་ལ་སོ་སོའི་ངོས་ནས་ཅིག་ད་གང་ཐུབ་ཐུབ་ཅིག་བྱེད་ཐུབ་ཡས་ཀྱི་འབད་བརྩོན་བྱེད། ད་མཐའ་མ་དེ་ལ་དཀའ་ངལ་ག་འདྲས་ཅིག་ཡིན་པ་ནས་དཀའ་ངལ་འཕྲད་མཁན་འདི་གཉིས་དབར་ལ་ཡ་བསམ་བློ་བཏང་ཅིག་དགོངས་པ་བཞེས་བྱས་གོམ་པ་སྤོ་དགོས་རེད་མ་གཏོགས་ཅིག་སྤྱི་འཐུས་ཀྱིས་གང་ཐུབ་ཐུབ་ཅིག་སེམས་པ་རྣམ་དག་གི་ཐོག་ནས་ཅིག་ལམ་སྟོན་གནང་བ་ཡིན་ནའི་ཕར་ཕྱོགས་གཉིས་ཀྱིས་མ་ཉན་པ་ཡིན་ན་དཀའ་ངལ་ཅིག་ཁག་པོ་ཆགས་བསྡད་ཀྱི་རེད་བ། འདི་ཅིག་ད་སོ་སོའི་ངོས་ནས་ཅིག་ད་དཀའ་ངལ་སེལ་ཡས་ཀྱི་ཐོག་ལ་ཡ་ཐབས་ལམ་ག་འདྲས་ཅིག་ཡོད་པ་ཡིན་ནའི་རེད་རོ། ཨ་ནི་ཅིག་རོགས་པ་ག་འདྲས་ཅིག་གནང་དགོས་ཡོད་པ་ཡིན་ན་སོ་སོའི་ངོས་ནས་ཅིག་ད་གྲ་སྒྲིག་ཡོད་ཞེས་ཞུ་ཡས། ལགས་སེ། ཨ་ནི་འདི་རྗེས་དྲི་བ་འདི་དེ་རེད་ཤག་ང་ཚོའི་ད་ལྟ་ད་ནོར་ཐ་མེ་རི་ཀ་འདྲ་བོ་ཆ་བཞག་ན་ད་ག་ལབ་དགོས་རེད། ཐོབ་ཐང་ང་ཚོ་ལ་སྤྱི་འཐུས་རྐུབ་བཀྱག་གཉིས་ལས་ཡོད་མ་རེད་བ། ཨ་ནི་ཡིན་ནའི་ང་ཚོ་ལོ་ནས་ལོ་མི་མང་གི་གྲངས་ཚད་དེ་མང་རུ་མང་རུ་མང་རུ་འགྲོ། ད་ལྟ་ཆ་བཞག་ན་ང་ཚོ་ཕལ་ཆེར་30000་ལྷག་ཙམ་ཡོད་ལབ་དགོས་རེད། ཨེ་འདྲས་ཅིག་ཡོད་དུས་ཨ་ནི་རང་གྲོལ་ལ་བསམ་ཚུལ་ག་རེ་བསམ་གྱི་འདུག་ང་ཚོ་དེ་རྐུབ་བཀྱག་གཉིས་དེ་གི་ད་ག་རང་འགྲིག་གི་རེད་པས། ཡང་ན་དེ་ཅིག་འགྱུར་བ་བཏང་ཡག་གི་དུས་ཚོད་ཅིག་སླེབས་ཀྱི་རེད་པས། ག་འདྲས་འདྲ་བོ་ཅིག་བསམ་གྱི་འདུག་ད་དེ་རྣམ་པ་ཚོ་ངེད་ཀྱིས་ད་ཅིག་གུས་པའི་གི་དམིགས་ཡུལ་ཅིག་བསྒྲུབ་བྱ་ཅིག་ཡོད་རེད་བ། སྤྱི་འཐུས་ལངས་དགོས་ཡོད་སྒྲུབ་འདིའི་ནང་ལོགས་ལ་ཡ་གསལ་པོ་གསལ་རྐྱང་བཀོད་ཡོད་རེད་བ། བྱང་ཨ་རི་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་ཅིག་མི་འབོར་གྱི་ཆ་ནས་ད་ཅིག་ལོ་རེ་རེ་ལོ་རེ་མང་རུ་འགྲོ་གི་ཡོད་རེད་བ། མང་རུ་འགྲོ་དུས་སྐབས་སུ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ཅིག་སྤྱི་འཐུས་ཀྱི་གྲངས་འབོར་གྱི་ཆ་ནས་ང་ཚོ་སྤར་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཤག་བ། དུས་ལ་བབ་པའི་བ། ཅིག་ད་ཉུང་མཐའ་ལ་ཡ་གསུམ་དགོས་ཡ་དེ་ཨ་རི་ནང་ལ་གཉིས། ཨ་ནི་ཁེ་ན་ཌ་གཅིག་ཡང་མིན་ན་གཉིས་གཉིས་འདྲ་བོ་ཅིག་ཨ་མ་རེད། ཅིག་ག་ལབ་དགོས་རེད། ཉུང་མཐའ་ལ་ཡ་ད་ཅིག་གསུམ་དགོས་ཡ་དེ་ངས་དཔེ་མ་སྲིད་གལ་ཆེན་པོ་མཐོང་བསྡད་ཀྱི་འདུག་འདི་ཡོང་ཐུབ་པ་ཡིན་ན་རོ། རང་བཞིན་གྱིས་ང་རང་ཚོ་གི་མི་མང་གི་ཅིག་བསམ་ཚུལ་དང་དེ་ནང་བཞིན་གྱི་མངོན་འདོད་དེ་ག་རེ་འདུག་སྤྱི་འཐུས་ལྷན་ཚོགས་ནང་ལ་ཡང་སྤུངས་ཐུབ་ཡའི་ཐོག་ལ་ཡང་ངེད་ཀྱིས་ཅིག་གོ་སྐབས་ཅིག་མཐོང་གི་འདུག་ལ་ཡ། དེ་ནང་བཞིན་གྱི་ཅིག་ད་ང་ཚོ་ཐོབ་ཐང་གི་ཆ་ནས་ཅིག་ད་ད་ལྟའི་གི་དུས་ལ་ཡང་ད་ཅིག་འདིའི་ཐོག་ལ་ཡང་ཤུགས་རྒྱག་དགོས་ཡ་དེ་ངས་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ཡིན་ནའི་འགྲུབ་དང་མ་འགྲུབ་ལབ་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གི་ཐོག་ནས་ཅིག་ཏུ་འོས་བསྡུ་གི་ལམ་ནས་འགྲོ་དགོས་ཡ་ཆགས་བསྡད་ཡོད་དུས་སྐབས་སུ་ཡང་སྤྱི་འཐུས་ཆ་ཚང་ཅིག་མཉམ་དུ་དགོངས་པ་ཆ་བཀའ་མོལ་གནང་བྱས་འདི་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ལགས་སེ། ཨ་ནི་ད་ང་ཚོ་ད་ག་ལབ་དགོས་རེད། སྤྱི་འཐུས་ཀྱི་ད་འོས་བླུག་སྟངས་འདི་ང་ཚོ་ནིའུ་ཡོག་འདྲ་བོ་ཆ་བཞག་ན་ང་ཚོ་ཆོལ་ཁ་ཆོས་ལུགས་མེད་པ་བྱས་ནས་འདུག་བྱས་ནས་ད་སུ་ལངས་ཀྱི་ཡོད་ན་དངོས་གནས་ང་ཚོ་འདི་ནང་ལ་ཆོལ་ཁ་ཆོས་ལུགས་དང་ཅིག་ཁམས་པ་དབུས་གཙང་དང་ཅིག་རྙོག་དྲ་ཅི་ཡང་མེད་པའི་ཐོག་ནས་ང་ཚོ་སུ་འཇོན་གྱི་ཡོད་ན་སྒང་ལ་ཡོང་། འདི་ནས་མི་མང་གིས་བདམས་ནས་བླུག་དགོས་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ད་ལྟ་རྒྱ་བོད་འབྲུག་གསུམ་དེ་ད་ལྟ་ང་ཚོ་ཆོལ་ཁ་གསུམ་སྒང་ལ་འདུག་བྱས་ནས་འོས་སྤེལ་བྱས་ནས་བླུག་དགོས་རེད། ཨ་ནི་ཨ་ད་ཆ་ལ་ད་མི་ཕ་གི་ལ་ཉུང་ཉུང་འདྲ་ཅིག་ཆགས་འགྲོ་གི་རེད། མི་ཉུང་ཉུང་ཡོད་དུས་ཡང་ས་ཆ་ཁ་ཤས་ཁ་ཤས་ལོགས་ཀ་ལོགས་ཀ་ཆགས་ཀྱི་རེད། འདི་ཡིན་དུས་ང་ཚོ་ད་ཅིག་North America་དང་དེ་ཚོ་གི་འགྲོ་སྟངས་ནང་བཞིན་བྱས་ནས་ང་ཚོ་ཕ་གི་ལ་ང་ཚོ་བཙན་བྱོལ་ནང་ལ་ཡི་ཅིག་འོ་དེ་ག་ལབ་དགོས་རེད། རྒྱ་བལ་འབྲུག་གསུམ་ལ་འོས་འགྲོ་སྟངས་དེ་དེ་འདྲས་ཅིག་འགྲོ། གཞིས་ཆགས་སོ་སོ་སོ་ནས་མི་ལངས་དེ་འདྲས་ཅིག་ན་ཡག་ས་རེད་བསམ་གི་འདུག་བས། ཨ་ནི་ཡང་ཕ་གི་རང་ཕ་གི་རང་གནས་དགོས་རེད། ཨ་ནི་དེ་ད་ལྟ་འདུག་བཞིན་ད་ང་ཚོ་ཅིག་སྒྲིག་འཛུགས་གཅིག་གི་བར་ལ་ཡང་འགྲོ་སྟངས་གཉིས་གསུམ་ཅིག་འགྲོ་བསྡད་ཡོད་ར། དེ་ཚོ་གཅིག་བཟོ་དགོས་འདུག་བས། ཨ་ནི་ད་ག་རང་འགྲོ་ནས་ཡང་ཅིག་ལམ་ཁ་གཞན་པ་ཅིག་ཡོད་རེད་བས། ག་འདྲས་འགྲོ་བསམ་གི་འདུག་རང་འགྲོ་ལ་བསམ་ཚུལ། ད་ད་ལྟ་ང་རང་ཚོ་གི་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་སུ་རེད་བ། དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་ཡོད་རེད་བསམ་གྱི་འདུག་རེད་བ། ད་དེའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ད་ཅིག་བཅའ་ཁྲིམས་ཀྱི་ཟིན་བྲིས་གནང་མཁན་ཚོ་གིས་རེད་བ། དགོངས་པ་ཆེན་པོ་བཞེས་དེ་ག་འདྲ་རེད། ང་ཚོ་ད་རྦད་དེ་ཁོ་རང་དུས་མི་ག་ལབ་དགོས་རེད། མི་རབས་ནས་མི་རབས་བཙན་བྱོལ་ནང་ལྷག་ཡ་གི་དགོངས་པ་དེ་བཞེས་ཡོད་མ་རེད་བ། ང་ཚོ་བཅའ་ཁྲིམས་འདི་མ་འོངས་པ་བོད་ནང་ལོགས་ལ་འདི་ནང་བཞིན་གྱི་ལག་བསྟར་བཏང་ཐུབ་ཡ་ཅིག་གི་དགོངས་པ་བཞེས་རྗེས་བཅའ་ཁྲིམས་འདི་གཏན་ལ་ཕབ་ཡོད་རེད་བ། བཅའ་ཁྲིམས་འདི་གཏན་ལ་ཕབ་ཡོད་དུས་སྐབས་སུ་ང་ཚོས་ཀྱི་བཀའ་མོལ་གནང་བའི་སྐབས་སུ་བོད་དེ་ལབ་དུས་ཆོལ་གསུམ་གཅིག་ཏུ་སྒྲིལ་བའི་བོད་ཅིག་རེད་ཞུ་དུས་སྐབས་སུ་ད་ལྟའི་གི་བོད་ནང་གི་ཅིག་ག་ལ་གྲུབ་ཆ་འདི་ང་ཚོ་ད་མདོ་དབུས་ཁམས་གསུམ་ལ་འདུག་ཞེས་ཡོད་དུས་སྐབས་སུ་འདི་གི་གྲུབ་ཆ་མཚོན་ཡ་ཆེད་དུ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ཅིག་དེ་འདི་བཞིན་གྱི་ལག་བསྟར་བྱེད་དགོས་རེད་བ། དེ་འདི་གཉིས་ཀྱི་མུ་མཐུད་ཅིག་གནས་ཐུབ་པ་ཡིན་ན་རང་ཚོ་གི་ཅིག་ད་བོད་མིའི་གི་རྩ་དོན་གྱི་ངོ་བོ་གི་ཅིག་ད་ཐོག་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་ད་ཡིན་པས་ན་ཡང་རེད་བ། ཁེ་ན་ཌ་ད་འདི་གོང་དུ་ཞུས་པ་ནང་བཞིན་གྱི་བྱང་ཨ་རི་དང་དེ་ནང་བཞིན་ལྷོ་ཤར་རྒྱ་བལ་འབྲུག་གསུམ་གཙོས་པའི་གི་ལྷོ་ཤར་ཨེ་ཤེ་ཡ་དང་དེ་ནང་བཞིན་ཡུ་རོབ་ནང་གི་མི་འབོར་དེ་མང་རུ་མང་རུ་འཕར་གྱི་ཡོད་དུས་སྐབས་སུ་འདི་ཚོ་གི་ད་མི་འབོར་ལ་གཞིགས་པའི་གི་ང་ཚོ་དབྱིན་ཇི་སྐད་མ་བཟོས་ན་disproportion་མེད་པ་བྱས་proportionally representation་བྱེད་རོགས། ངོ་ཚབ་མཐུན་མཚོན་དོན་བྱེད། འདི་ཐོག་ལ་ཡང་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དགོངས་པ་བཞེས་དགོས་ཡ་དེ་ངེད་ཀྱིས་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་མ་གཏོགས་གཅིག་གིས་ད་ལྟའི་གི་ཅིག་ཆོལ་གསུམ་གཅིག་ཏུ་སྒྲིལ་བའི་གི་ངོ་བོ་མཚོན་ཐུབ་པའི་གི་སྤྱི་འཐུས་རྣམ་པ་ཚོ་དང་ཅིག་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་ངོ་བོ་མཚོན་ཐུབ་པའི་གི་སྤྱི་འཐུས་ཀྱི་ངོ་ཚབ་འདི་འབྱོར་བ་དེ་ཚོ་ཅིག་ད་གྲངས་ཀ་གི་ཐོག་ནས་མང་ཉུང་མ་གཏོགས་གཅིག་གིས་ད་ལྟ་ཅིག་གྲུབ་ཆ་འབྱོར་བ་འདི་རང་འཇགས་ཅིག་བཞག་ཐུབ་ཡ་འདི་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ལགས། ལགས་སེ། ཨ་ནི་ད་ལྟ་ད་ང་ཚོ་མི་མང་ནང་ལ་ཡང་བསམ་ཚུལ་མང་པོ་ཅིག་དེ་སླེབས་འདུག་ང་ཚོ་ད་ལྟ་གྲུབ་ཆ་ད་ག་རང་ལ་རྐྱེན་གྱིས་ཨ་ནི་ང་ཚོ་སྒང་ནས་འདུག་སེ་ནས་ཆོལ་ཁ་གི་འཐེན་རེས་ཅིག་ཡོང་ཡ་ཅིག་ཡོད་ར། ང་ཚོ་འཐེན་འཁྱེར་ནང་ལོགས་ལ་ཅིག་ཡོང་ཡ་དེ་གཙོ་བོ་དེ་ཕ་གི་སྒང་ནས་འདུག་སེ་ནས་ཕ་གི་ལ་ལྟ་ནས་འབད་བྱས་ནས་ཡོང་གི་འདུག་ལབ་ཀྱི་འདུག་དེ་ཡིན་དུས་ད་ང་ཚོ་ག་ལབ་ད་རྩ་བའི་ད་ང་ཚོ་བོད་ནང་ལ་ད་ད་ལྟ་ཅིག་ལོགས་སུ་ན་ང་ཚོ་ད་ག་རང་ཅིག་imply་བྱེད་ཡ་ཆེད་དུ་བཟོས་རེད་དེ། ཡིན་ན་ཡང་ད་ལྟ་དུས་ཚོད་ཡང་ལོགས་ཀ་ར། ཨ་ནི་ཡང་ང་ཚོ་བཙན་བྱོལ་ནང་བསྡད་དུས་ཨ་ནི་ཡང་ག་ལབ་ད་དུས་ཚོད་ལ་དཔག་པའི་ང་ཚོ་འགྱུར་བ་གཏང་དགོས་ཡ་དེ་དུས་ཚོད་ལ་དཔག་པའི་ད་ལྟ་དགོས་ཡ་དེ་ང་ཚོ་སྒང་ལ་འགྲོ་དགོས་རེད་བས་ཀྱི་མཇུག་མ་ཅིག་ལ་བསམ་བློ་བཏང་ནས་ང་འདྲ་ལ་ཡང་འགྲིག་མ་འགྲིག་བྱུང་ན་ག་འདྲས་འགྲོ་བསམ་གྱི་འདུག་རང་ལ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་ལྷན་ཚོགས་ད་དམིགས་བསལ་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་འདུག་བསམ་པ་ཞིག་མཐོང་གི་ཡོད་པ་ཡིན་ན་ང་ཚོ་དཀའ་ངལ་འདི་མཐོང་གོ། སོ་སོའི་ངོས་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་འཐེན་འཁྱེར་ཡོད་པ་འདི་གསལ་པོ་གསལ་རྐྱང་རེད་བ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་གྱི་ཡོད་པའི་རྒྱུ་མཚན་ལ་བལྟས་བྱས་ད་ང་རང་ཚོ་གི་སྲིད་སྐྱོང་གི་འོས་མི་རྒྱབ་སྐྱོར་ག་འདྲས་ཅིག་བྱེད་དགོས་ཡོད་མེད་དང་རེད་བ། ཅིག་འོས་མི་གི་རྒྱབ་ལྗོངས་ཀྱི་གནས་སྟངས་དང་དེ་ནང་བཞིན་གྱི་འཆར་སྣང་ག་འདྲས་འདུག་ཁོ་རང་གི་གྲུབ་ད་ལྟ་བར་དུ་ལས་ཀ་ག་རེ་བྱེད་འདུག་འདི་གཞི་ལ་མ་བཞག་པའི་ཐོག་ནས་སོ་སོ་གི་སྤུན་ཀྱག་རེད། སོ་སོ་གི་ལུང་པ་གཅིག་པ་རེད། འདི་ལ་ཅིག་འགྲོ་འདུག་གོ་ར། ད་འདི་མ་ཡོང་བའི་ཆེད་དུ་རོ། འོས་འཕེན་མཁན་ཚོ་གི་ངོས་ནས་སློབ་སྦྱོང་ཡག་པོ་གནང་དགོས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་civic education་ཞིག་འདུག་བ། democracy་གི་འཕེལ་རིམ་གྱི་ཐོག་ལ་ཡང་སློབ་སྦྱོང་དང་བསམ་བློ་བཏང་སྟངས་དེ་ཤུགས་ཆུང་ཡག་པོ་ཅིག་ཡོད་པ་ཡིན་ན་རང་བཞིན་གྱིས་འདི་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དཀའ་ངལ་དེ་ང་ཚོ་གིས་མཐོང་གི་ཡོད་པ་ཡིན་ན། རོ། ང་ཚོས་འོས་འཕེན་མཁན་ཅིག་ཡིན་པའི་ཆ་ནས་མི་ཚད་ལྡན་ཅིག་གདམ་དགོས་ཡ་དེ་ངེད་ཀྱིས་གལ་ཆེན་པོ་རེད་བསམ་གྱི་འདུག་རོ། མི་ཚད་ལྡན་ཅིག་བདམས་པ་ཡིན་པ་ཡིན་ན། རོ། རང་བཞིན་གྱི་དཀའ་ངལ་དེ་ཉུང་རུ་འགྲོ་གི་རེད། རོ། ད་འདི་ཡོད་དུས་སྐབས་སུ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ངས་གྲུབ་ཆ་གི་ཐོག་ནས་དཀའ་ངལ་ཅིག་རེད་བསམ་པ་ཞིག་དྲན་གྱི་འདུག་ཡིན་པས་ན། གྲུབ་ཆ་དེའི་ངོ་ཚབ་མཚོན་ཐུབ་མཁན་གྱི་སྤྱི་འཐུས་ཅིག་ཡོད་རེད་བ། འདི་ཚད་དང་ལྡན་པ་ཅིག་དང་། ཨ་ནི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཡོད་རེད་བ། འདི་དགོས་ཡ་འདི་ངས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ལགས་སེ། ཨ་ནི། དེ་རྗེས་ལ་དེར་བཞག་རང་གྲོལ་ལ། ཨ་ནི་ད་ང་ཚོ་ད་མི་མང་ནང་ལ་ཡང་བསམ་ཚུལ་མང་པོ་ཅིག་འདི་སླེབས་ཀྱི་འདུག་ང་ཚོའི་ཕ་གིའི་ད་ལྟ་སྤྱི་འཐུས་ལྷན་ཁང་ནང་ལ་ད་ང་ཚོ་སྐུ་ཞབས་མང་པོ་ཡོད་ར། ཆོལ་ཁའི་གི་སྐུ་ཞབས་མང་པོ་ཞིག་སླེབས་ཡོད་རེད། ཨ་ནི་དེ་སྐུ་ཞབས་ཚོ་གི་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ང་ཚོ་ད་ལྟ་ཡོད་པ་དེ་ལ་ཕན་ཐོགས་ཀྱི་ཡོད་རེད་པས། ཡང་ན་ང་ཚོ་སྐུ་ཞབས་དེ་ཚོ་དགོས་ཡ་འདུག་བསམ་གྱི་འདུག་མི་འདུག་བསམ་གྱི་འདུག་ག་འདྲས་འགྲོ་བསམ་གྱི་འདུག་རང་གྲོལ་ལགས་བསམ་ཚུལ་ཡང་། རང་གྲོལ་ལགས་བསམ་ཚུལ་ཁོང་ག་འདྲས་བསམ་གྱི་འདུག་ཁོང་ཚོ་ལ་ཡང་ཧ་ཡར་ཝེ་ལུ་ཅིག་ང་ཚོ་གི་དེ་ལས་གང་ཡང་ང་ཚོ་གི་ཁོ་རང་ཚོ་ལ་ཅིག་མཐོང་ཞིག་སྤྲད་ནས་ཡང་ལོགས་ཀ་ཅིག་ང་ཚོ་གི་ཅིག་བཟོས་ནས་དེ་འདྲས་བྱས་ན་ཡག་ས་རེད་གི། ང་ཚོ་ཀོ་མོན་མེན་གི་པོ་ལི་ཊིག་སི་དེ་ནང་ལ་ཁོང་ཚོ་འཛུལ་ན་ཡག་པོ་མཐོང་གི་འདུག་ག་འདྲས་འདྲ་བོ་མཐོང་གི་འདུག་རང་གྲོལ་ལགས་བསམ་ཚུལ། ད་འདི་རེད་བ། ད་སྤྱི་བཏང་གི་ཆོས་པ་ཡིན་པའི་ཆ་ནས་རེད་བ། གཙོ་བོ་ད་སྤྱི་བཏང་གི་བོད་པའི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་དགོངས་པ་བཞེས་བྱས་དེ་རང་ཞུ་ཐུབ་ན་ཅིག་ག་ལབ་དགོས་རེད། ཅིག་རབ་རེད་བ། ད་ཡིན་པས་ནས་ང་རང་ཚོ་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱི་འཐུས་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ང་ཚོ་ངོ་ཚབ་མཚོན་ཐུབ་མཁན་གྱི་སྤྱི་འཐུས་གཉིས་གཉིས་གཉིས་འདུག་སླེབས་དུས་སྐབས་སུ་རང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་ཅིག་ད་རབ་བྱུང་ཕེབས་དེ་ངེས་པ་རེད་བ། ད་ཡིན་དུས་ཡིན་པ་ཡིན་ན་ཡང་རབ་བྱུང་ཕེབས་པ་ཙམ་གྱིས་བོད་པའི་ཅིག་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་གཙོ་བོ་ཆགས་ཡ་དང་འདི་གཉིས་ཀྱི་མཐོང་གི་མི་འདུག་བ། ད་ངས་ང་རང་བསམ་ཚུལ་ད་ག་ཅི་ན་ན་ད་གཙོ་བོ་འདི་གང་ཟག་སོ་སོ་གི་ངོས་ནས་ཕྱག་ལས་ག་འདྲ་གནང་གི་འདུག་བ། ཆོས་ལུགས་ཀྱི་འཐེན་འཁྱེར་གནང་གི་འདུག་གནང་གི་མི་འདུག་དེ་ཐོག་ལ་ཡང་ང་ཚོ་ཤུགས་རྒྱག་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་བ། འདི་ཡོད་དུས་སྐབས་སུ་ད་ད་ལྟའི་གི་གནས་སྟངས་ལ་ཡ་ཅིག་ཁྱེད་རང་གིས་ལབ་པ་ཡིན་ན་སྤྱི་བཏང་གི་upper house དང་lower house འདྲ་བོ་ཅིག་གི་ཐོག་ནས་ཅིག་བཀའ་མོལ་གནང་གི་ཡོད་ས་རེད། ད་དེ་ཐོག་ལ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཅིག་སླེབས་ཡོད་རེད། དེ་ཡིན་པས་ནས་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་གྱི་གནས་སྟངས་རེད་བ། ཛ་དྲག་པོ་འདི་གནས་སྟངས་འདི་སྐབས་ལ་ཡ་འདི་གི་ཅིག་ད་ཅིག་ཕྱག་ལས་གནང་སྟངས་དང་ཁོ་རང་ཚོ་གི་ཅིག་དགོས་པ་ཅིག་ཡོད་རེད་བ། འདི་དངོས་གནས་ཁོ་རང་ཅིག་ཛ་དྲག་གི་ཐོག་ནས་འགྲོ་དགོས་ཡ་འདི་གནས་སྟངས་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ལབ་ཡ་ཞུ་བ། འདི་ངས་ང་ཚོ་གི་དགོངས་པ་བཞེས་དགོས་ཡ་ཅིག་རེད་བསམ་པ་འདུག་དེ་མ་གཏོགས་ཅིག་ད་ད་ལྟ་ངེད་ཀྱི་མདོ་དོན་སྙིང་པོ་དེ་ལ་ཡ་སྤྱི་འཐུས་ཅིག་རབ་བྱུང་ཚོ་གི་ངོས་ནས་ཅིག་སྤྱི་འཐུས་གྲུབ་ཆ་གི་ཐོག་ནས་འདི་ནང་ལ་སླེབས་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ཡིན་དུས་སྐབས་སུ་ཁོ་རང་ཚོའི་ངོས་ནས་ཁས་ལེན་དམ་བཅའ་ཡིན་ནའི་རེད། སྤྱི་འཐུས་ཆགས་པའི་སྐབས་སུ་ཁོ་རང་ཚོས་ཁས་ལེན་དམ་བཅའ་གནང་དགོས་རེད། འདི་གཞི་བཟུང་གི་ཕྱག་ལས་གནང་ཐུབ་པ་ཡིན་ན་རང་བཞིན་གྱི་དཀའ་ངལ་དེ་ཉུང་འགྲོ་གི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གིས་ད་དེ་འདྲའི་ཅིག་གནང་མ་ཐུབ་ན་རང་བཞིན་གྱི་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་ཡོད་རེད་བ། དང་དེ་གཅིག་པུ་མ་ང་ཚོ་འོས་བླུག་ཡས་དེ་ཡིན་ནའི་ད་ལྟ་རྣམ་པ་ཆོལ་ཁ་གི་དེ་འོས་བླུག་ཡས་དེ་ཡང་ཁོང་ཚོ་ལ་འོས་གཉིས་ད་ལྟ་ཐོབ་ཐང་འདྲ་བོ་ཞིག་སླེབས་འགྲོ་གི་འདུག་དེ་མི་མང་ནང་ལ་ཀོན་ཕིའུ་ཞན་ཡང་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་ད་འདི་ཚོ་ལ་ང་ཚོ་ཅིག་གཙང་མ་ག་འདྲའི་འདྲ་བོ་ཅིག་བཟོ་ཐུབ་ཀྱི་ཡོད་ན་བསམ། གལ་སྲིད་རང་གྲོལ་ལ་ད་ཅིག་ཡོད་ན་ཨ་ནི་ག་འདྲའི་འདྲ་བོ་ཅིག་གཙང་མ་བཟོ་ས་རེད། དེ་ག་འདྲའི་འདྲ་བོ་ཅིག་དེ་སྒང་ལ་སེ་ཊིང་ག་འདྲའི་འདྲ་བོ་ཅིག་བྱེད་ས་རེད། ཅིག་རྙོག་དྲ་མ་ཡོང་ད་སྤྱི་ཚོགས་ནང་ལ་ཏག་ཏག་འགྲོ་ཐུབ་ཡ་ཞིག་ད་གཙོ་བོ་དེ་འདིར་ད་ལྟ་འོན་ཏེ་རེད་བ། ད་ད་ལྟ་འགྱུར་བ་བཏང་མ་བཏང་ལབ་ཡ་ཞིག་རེད་བ། ང་ཚོ་དགོས་འདུག་མི་འདུག་ལབ་ཡ་ཞིག་རེད་བ། ད་འདི་ག་ལབ་དགོས་རེད། ཅིག་ང་ཚོའི་གི་མ་འོངས་ཕུགས་ཀྱི་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་གི་རེད་བ། ད་ལྟའི་གི་སྤྱི་འཐུས་ཕྱག་ལས་གནང་སྟངས་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོ་འགྱུར་བ་ཤུགས་ཆེན་པོ་བཏང་དགོས་འདུག་ཞུ་བ་ཡིན་ན་རེད་བ། འདི་ཞིག་ང་རང་ཚོ་འཕྲལ་སེལ་འཕྲལ་སེལ་གྱི་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་དགོས་རེད་བསམ་པ་དྲན་གྱི་འདུག་རེད་བ། ད་ང་ཚོའི་གི་ཕུགས་ལ་ག་རེ་བོད་པའི་གི་རྩ་དོན་འདི་སྒྲུབ་དགོས་ཡ་ཆགས་བསྡད་དགོས་རེད་བ། ང་ཚོ་བོད་ནང་ལོགས་ལ་ཡ་ཅིག་ད་མ་ཅིག་ལོག་ཡ་གི་ང་ཚོ་དགོངས་པ་བཞེས་པའི་ཐོག་ནས་བཅའ་ཁྲིམས་འདི་གཏན་འབེབས་བྱས་ཡོད་དུས་སྐབས་སུ་རེད་བ། ད་འདི་གཞི་ལ་བཞག་པ་དེ་ང་ཚོའི་གི་གཙོ་བོ་དེ་ང་རང་གི་བསམ་ཚུལ་ལ་འོས་འཕེན་མཁན་ཅིག་ཡིན་པའི་ཆ་ནས་འདི་ལ་ཡ་འགན་ཆེན་པོ་ཅིག་བཞེས་དགོས་རེད་བསམ་གྱི་འདུག་བ། འགན་བཞེས་ཐུབ་པས་ན་རང་བཞིན་གྱི་སྤྱི་འཐུས་ལྷན་ཚོགས་འདི་ཅིག་ནུས་པ་ལྡན་པ་ཅིག་དང་ཨ་ནི་ཅིག་ད་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ཅིག་ཕྱག་ལས་གནང་ཐུབ་མཁན་གྱི་ངོ་ཚབ་ཡོང་ཐུབ་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་ད་དེ་མིན་མ་གཏོགས་ཅིག་ད་ང་ཚོ་དཀའ་ངལ་འདི་སེལ་ཆེད་དུ་གྲུབ་ཆ་འདི་འགྱུར་བ་གཏང་དགོས་རེད་ཞུ་བས་ན་གྲུབ་ཆ་འགྱུར་བ་བཏང་བས་ན་མ་འོངས་པ་ཡང་སྤྱི་འཐུས་ལྷག་བསམ་མེད་རྒྱུ་རོ། འདི་ནང་བཞིན་གྱི་ཅིག་ད་ག་ལོ་རེ་དགོངས་པ་དཀའ་ངལ་བཟོ་མཁན་རང་སླེབས་པ་ཡིན་ན་ཨ་ནི་ཡང་གྲུབ་ཆ་འགྱུར་བ་བཏང་བ་ནས་དཀའ་ངལ་དེ་རང་འཇགས་བསྡད་བསྡད་རོ། གཙོ་བོ་དེ་ང་ཚོ་མི་མང་གི་བསམ་བློ་བཏང་སྟངས་དང་མི་མང་གི་བསམ་བློ་གི་ཆུ་ཚད་དེ་ཆེ་རུ་བཏང་ཡ་དང་དམངས་གཙོ་གི་འཕེལ་རིམ་གྱི་ཆུ་ཚད་ཀྱི་བཏང་ཐུབ་པ་ཡིན་ན་རང་བཞིན་གྱི་དཀའ་ངལ་དེ་ཚོ་ད་ཅིག་ཉུང་རུ་ཆགས་འགྲོ་གི་རེད་བསམ་པ་ཅིག་ང་རང་ངོས་ནས་བསམ་ཚུལ་འདི་འདྲ་འགྲོ་གི་ཡོད། ལགས་སེ། ད་ག་ལ་འོས་བསྡུ་ཐག་ཉེ་བོ་སླེབས་ཡོད་རེད། རང་གྲོལ་ལ་བོད་མི་ཞིག་ཡིན་པའི་ཆ་ནས་ད་ང་ཚོ་ལ་སྲིད་སྐྱོང་ག་འདྲས་ཞིག་དགོས་འདུག་བསམ་གྱི་འདུག་ད་ལྟ་དུས་ཚོད་འདི་ལ། ད་བོད་ནང་གི་དཀའ་ངལ་འདི་ལོ་རེ་བཞིན་ཉི་མ་རེ་ཉིན་རེ་ཉིན་རེ་ནས་ཛ་དྲག་འགྲོ་བསྡད་ཡོད་རེད་བ། རྒྱ་ནག་གིས་བོད་ལ་ཡ་འཛིན་པའི་སྲིད་བྱུས་འདི་ཇེ་སྡུག་ཏུ་འགྲོ་བསྡད་ཡོད་རེད་བ། རྒྱ་ནག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཕྱི་སྲིད་ཀྱི་དགོངས་པ་བཞེས་སྟངས་འདི་ཡང་དཔེ་མི་སྲིད་ཀྱི་ག་ལབ་དགོས་རེད། དྲག་པོ་ཐོག་ནས་ལས་འགུལ་སྤེལ་བསྡད་ཡོད་རེད་བ། འདི་གི་གཞི་ལ་བཞག་པའི་ཐོག་ནས་བོད་པའི་གི་རྩ་དོན་ཐོག་ལ་ཡ་གཅིག་ང་རང་ཚོ་གི་ནང་གི་བཙན་བྱོལ་བོད་མི་ ཅིག་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གྱི་ཡོད་པའི་བོད་མི་ཚོ་གཅིག་པུ་གི་བདེ་སྡུག་ཙམ་མ་ཡིན་པའི་བོད་པའི་གི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་རྒྱལ་སྤྱིའི་ནང་ལོགས་ལ་ཡ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ལས་འགུལ་སྤེལ་ཡས་དང་གོ་སྐབས་ཟིན་ཐུབ་ངེས་དགོས་ཡ་དེ་ངས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ལས་གལ་ཆེ་ཅིག་ད་ང་ཚོ་ལོ་ཤས་ནང་ལོགས་ལ་ཡ་རེད་བ། ལོ་ཤས་ནང་ལོགས་ལ་ཡ་བོད་པའི་གི་གཅིག་སྒྲིལ་གྱི་ནུས་པ་འདི་དཔེ་མི་སྲིད་ཀྱི་ཤུགས་ཆུང་འགྲོ་ཡོད་རེད་བ། ད་འདི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་གི་བབ་ཀྱི་ཐོག་ནས་ཡིན་པའི་ནའི་རེད་བ། ང་ཚོ་བོད་པའི་གི་རྩ་དོན་འདི་ནུས་པ་གོང་འཕེལ་དུ་གཏང་དགོས་ཡོད་པ་ཡིན་ན་བོད་མིའི་ནང་ལོགས་ཀྱི་གཅིག་སྒྲིལ་གྱི་ཐོག་ལ་ཡ་ཤུགས་རྒྱག་མཁན། གཅིག་སྒྲིལ་གྱི་ཐོག་ནས་མི་མང་ཚོ་ཁྲིད་ཐུབ་མཁན་དགོས་ཡ་འདི་ད་ལྟའི་གི་སྲིད་སྐྱོང་འོས་མི་ཚོའི་གི་ནང་གི་ཆ་རྐྱེན་གལ་ཆེ་ཤོས་ཅིག་ངས་འདི་ཆགས་བསྡད་ཀྱི་མེད་ན་བསམ་པ་ཅིག་དྲན་གྱི་འདུག་རོ། འདི་ཡོད་དུས་སྐབས་སུ་ང་ཚོ་ནང་གི་དཀའ་ངལ་གཅིག་པུ་ཅིག་ནང་གི་ཅིག་བདེ་སྡུག་གཅིག་པུ་ཅིག་དང་ཅིག་གཞིས་ཆགས་ཁག་གི་དཀའ་ངལ་གཅིག་པུ་སེལ་ཐུབ་མཁན་ཙམ་མ་ཡིན་པའི་རྒྱལ་སྤྱིའི་ནང་ལོགས་ཀྱི་ཐོག་ལ་ཡང་གོམ་པ་སྤེལ་ཐུབ་མཁན། ལྷག་པར་དུ་གཅིག་སྒྲིལ་ཐོག་ལ་ཡང་ཤུགས་རྒྱག་ཐུབ་མཁན་ཅིག་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ཐུགས་རྗེ་གནང་། ཨ་ནི་དེ་རྗེས་དེ་ང་ཚོ་དྲི་བ་དེ་རེད་ཤག་ད་རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་ཨ་ནི་སྤྱི་འཐུས་དང་ང་ཚོ་ད་ལྟ་རང་བཙན་མེད་མཁན་གྱི་རྒྱལ་ཁབ་ཀྱི་སྤྱི་འཐུས་གཉིས་ལ་ཁྱད་པར་ག་རེ་རེད། ལས་འགན་ཐོག་ནས་ཁྱད་པར་ག་འདྲ་རེད། དབང་ཆ་ཐོག་ནས་ཁྱད་པར་ག་འདྲ་འགྲོ་བཞིན་ཡོད་རེད། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཞུ་ཡས་དེ། ང་ཚོའི་གི་ངོ་བོ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ན། བཙན་བྱོལ་བོད་མི་ཙམ་མ་ཡིན་པའི་གི་གཞིས་བྱེས་བོད་མིའི་ངོ་བོ་མཚོན་ཐུབ་མཁན་གྱི་སྒྲིག་འཛུགས་ཅིག་རེད་ལབ་ནས་ཞུ་བསྡད་དགོས་རེད་བ། དེ་ཡོད་དུས་སྐབས་སུ་ཕྱག་ལས་གནང་སྟངས་དེ་ཡང་ང་ཚོ་གཞུང་རང་བཙན་ཡོད་པའི་གཞུང་ནང་བཞིན་གྱི་ཕྱག་ལས་གནང་བྱས་འགྲོ་བསྡད་དགོས་རེད་བ། ད་བསྒྲུབ་བྱ་དང་དེ་ནང་བཞིན་གྱི་ཕུགས་ཀྱི་དམིགས་ཡུལ་དང་རེད་བ། ལས་དོན་གནང་ཕྱོགས་ཀྱི་ཐོག་ལ་ཡང་དམིགས་བསལ་གྱི་ངེད་ཀྱི་ཁྱད་པར་མཐོང་གི་མི་འདུག་རེད་བ། ད་དཔེ་བཤད་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡིན་པའི་ནས་རེད་བ། ཅིག་ད་ཅིག་ལས་ཁུངས་མ་ལག་དང་བཅས་པ་བདུན་ཡོད་རེད་བ། དེ་འོག་ལ་ཡང་གཞིས་ཆགས་ཁག་ཡོད་རེད། གཞིས་ཆགས་ཁག་ངོ་ཚབ་མཚོན་ཐུབ་མཁན་གྱི་ལས་ཁུངས་ཡོད་རེད། བཀའ་བློན་ཡོད་རེད། དྲུང་ཆེ་ཡོད་རེད། ད་ཅིག་གཞུང་ནང་བཞིན་གྱི་འགྲོ་འདུག་གོ། ད་ཡིན་པའི་ནས་ཡང་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་འདི་དང་ང་རང་ཚོ་གི་རྒྱལ་ཁབ་རང་བཙན་ཡོད་པའི་གཞུང་འདི་བར་ལ་ཡང་དཔེ་མི་སྲིད་ཀྱི་ཁྱད་པར་ཡོད་རེད་བ། ཁྲལ་བསྡུ་རུབ་ཀྱི་ཐོག་ནས་ང་ཚོ་བད་ཁོ་རང་ང་ཚོ་མི་མང་ལ་ཡང་ཁྲལ་བསྡུ་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། ད་དང་བླངས་དཔྱ་ཁྲལ་དེ་ཡོད་ཡོད་རེད་དེ། ཡིན་ནའི་ག་ཚོད་ཞིག་ཕུལ་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཚོང་འབྲེལ་གྱི་ཐོག་ནས་ང་ཚོ་གནང་ཐུབ་ཁག་པོ་རེད་བ། དེ་ནང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཅིག་ད་ག་ལབ་དགོས་རེད། ཚོང་རྒྱག་ཡ་ཡིན་པའི་ནའི་རེད། དཔལ་འབྱོར་བསྡུ་རུབ་དང་འབྲེལ་བའི་ཐོག་ནས་ཅིག་ད་སྲིད་ཇུས་གཏན་འབེབས་བྱེད་ཡ་ད་དེ་ཚོ་ཁག་པོ་ཆགས་འདུག་འདི་ཡོད་དུས་སྐབས་སུ་གཉིས་ལྡན་ནས་ད་བཙན་བྱོལ་ནང་ལ་ཡོད་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་གཞན་ལ་ཡང་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཞིག་བསྟུན་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡོད་དུས་སྐབས་སུ་དེ་མ་གཏོགས་ཅིག་གིས་ཅིག་གཞུང་གཞན་པ་ནང་བཞིན་གྱི་ཕྱག་ལས་གནང་གི་ཡོད་རེད་དེ། ཡིན་པས་ནས་ད་ལྟའི་གནས་སྐབས་ལ་ཡང་བཙན་བྱོལ་ཅིག་ནང་ཡིན་པའི་ཆ་ནས་གཞན་ལ་བསྟུན་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཞན་ལ་མ་བསྟུན་པའི་གི་ང་ཚོ་ཕྱག་ལས་གནང་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སེ། ཨ་ནི་དེ་རྗེས་དེ་ང་ཚོ་དེ་རེད་ཤག་ད་ང་ཚོའི་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་མང་པོ་ཅིག་ཡོད་རེད། ལས་འགན་ཚང་མ་ནང་ནས་ལས་འགན་གལ་ཆེ་ཤོས་གཅིག་དེ་ག་རེད་བསམ། ལས་འགན་གལ་ཆེ་ཤོས་དེ་མི་མང་གི་བདེ་སྡུག་དེ་གྲོས་ཚོགས་ནང་ལོགས་ལ་ཡང་སྤུངས་ཐུབ་ཡ་དེ་ནི་གལ་ཆེན་པོ་རེད་བསམ་བྱུང་། མི་མང་གི་བདེ་སྡུག་དེ་གྲོས་ཚོགས་ནང་ལོགས་ལ་ཡང་སྤུངས་ཐུབ་པའི་བརྒྱུད་ནས་ད་དམིགས་བསལ་གྱི་ད་ལྟ་བྱང་ཨ་རི་གི་ནང་ལོགས་ལ་སྤྱི་འཐུས་ཀྱི་གྲངས་འབོར་བྱུང་རོ། དེ་ལ་ཡང་ད་ཤུགས་རྒྱབ་པའི་ཐོག་ནས་གྲུབ་འབྲས་སྟོན་ཐུབ་ཡ་བྱུང་རོ། དེ་ནི་གལ་ཆེན་པོ་རེད་བསམ་པ་ཞིག་དྲན་གྱི་འདུག་ལ། དེ་ནང་བཞིན་གྱི་ད་བྱང་ཨ་རིའི་ནང་ལོགས་ཀྱི་བོད་མི་མང་པོ་ཡོད་རེད་བ། དེ་བོད་མིའི་སྒྲིག་འཛུགས་དང་ཐག་ཉེ་རུ་བཏང་ཐུབ་ཡ་དང་ཟམ་པ་ལྟ་བུ་བཙུགས་ཐུབ་ཡ་དེ་ངེད་ཀྱི་སྤྱི་འཐུས་ནང་གི་སྤྱི་འཐུས་ཀྱི་ད་ཅིག་བྱང་ཨ་རི་གི་སྤྱི་འཐུས་ཀྱི་ལས་འགན་གལ་ཆེ་ཤོས་ཅིག་ངས་དེ་མཐོང་བསྡད་ཀྱི་འདུག་ལགས་སེ། ཨ་ན་དེ་བྱས་དེ་ཡང་ད་གལ་སྲིད་རང་གྲོལ་ལགས་ལ་སི་པེ་ཤལ་པ་ཝར་ཅིག་སྤྲད་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཅིག་འགྱུར་བ་བཏང་ཡ་ག་རེ་འགྱུར་བ་བཏང་དགོས་བསམ་ན་བཏང་ཐུབ་ཡ་གི་སི་པེ་ཤལ་པ་ཝར་ཅིག་སྤྲད་ན་ག་རེ་འགྱུར་བ་བཏང་ས་རེད། ང་རང་ཚོ་བོད་མི་ཚང་མ་བསམ་བློ་འདི་ཕུགས་རྒྱང་རིང་པོ་བསམ་བློ་བཏང་བའི་ཐོག་བོད་པའི་གི་རྩ་དོན་ཐོག་ལ་ཡང་བསམ་བློ་བཏང་བའི་ཐོག་ནས་གཅིག་སྒྲིལ་ནུས་པ་སྤུངས་ཐུབ་ཡའི་ཐོག་ལ་ཡང་འདི་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་ཕྱག་ལས་གནང་ཐུབ་ཡའི་གི་ཐོག་ལ་ཡང་ཅིག་བསམ་བློ་འགྱུར་བ་ཅིག་བཏང་ཐུབ་པ་བཟོ་ཐུབ་ཡ་འདི་ང་རང་གི་ད་རེ་བ་ཆེ་ཤོས་འདི་ཆགས་བསྡད་ཡོད། ལགས་སེ། ཨ་ནི་ད་ང་ཚོ་སྤྱི་འཐུས་ཀྱི་མནའ་སྐྱེལ་དམ་བཅའ་གནང་གི་འདུག་ཨ། དེ་མནའ་སྐྱེལ་དམ་བཅའ་ནང་དམ་བཅའ་ག་རེ་དེ་བྱེད་དགོས། པོ་རོ་མི་སི་བྱེད་དགོས། སོ་སོ་གི་ངོས་ནས་རང་དོན་ཕྱོགས་ལྷུང་མེད་པ། རིག་གཞུང་ཆགས་སྡང་མེད་པའི་ཐོག་ནས་སྤྱི་འཐུས་ཀྱི་ཅིག་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་སོ་སོའི་ངོས་ནས་ ཅིག་རང་ནུས་གང་ཐད་ཞུ་ཐུབ་ཡས་ཀྱི་སོ་སོ་ངོས་ནས་དམ་བཅའ་དང་ཁས་ལེན་ཞུ་ཐུབ་ས་རེད་ལགས། ལགས་སེ། ཨ་ནི་ད་རང་གྲོལ་ལགས་ང་ཚོ་ཕལ་ཆེར་དྲི་བ་མཐའ་མ་འདྲ་ཆགས་འདུག་ཨ་ནི་ད་ལྟ་ང་ཚོ་North America གི་སྤྱི་འཐུས་ལ་ད་ལངས་དགོས་རེད། ཨ་ནི་North America གི་མི་མང་དེ་ཚོ་ཆེད་དུ་དམིགས་བསལ་གྱི་དེ་ཨ་རི་ནང་དང་ང་ཚོ་ཁེ་ན་ཌ་དང་ད་North America ནང་ལ་རང་གྲོལ་ལགས་ཀྱིས་ག་རེ་བྱེད་རྩིས་ཡོད། རེད། ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ས་གནས་ས་ཐོག་ལ་ཡར་ཕེབས་བྱས་མི་མང་དང་ཐུག་འཕྲད་གནང་བ་ཙམ་དུ་མ་ཟད་མི་མང་གི་མངོན་འདོད་འདི་བཤད་ཐུབ་ཡས་འདི་ངས་གལ་ཆེན་པོ་ཅིག་ཞེ་པོ་ཅིག་མཐོང་བསྡད་འདུག་བ། ད་འདི་ཐོག་ལ་ང་ཚོ་ངོས་ནས་ཤུགས་རྒྱག་དགོས་ཡས་གཅིག་ཆགས་བསྡད་འདུག་གཉིས་ལྡན་ནས་ད་བྱང་ཨ་རིའི་ནང་ལོགས་ལ་ཡ་གཞོན་སྐྱེས་གཙོས་པའི་གི་མི་རབས་མང་པོའི་ནང་ལོགས་ལ་ཡ་ཅིག་ད་ཤེས་ཡོན་ལྡན་པ་ཉམས་མྱོང་ལྡན་པ་མང་པོ་ཅིག་ཡོད་རེད་བ། འདི་ཚོའི་ནང་ལོགས་ལ་ཡ་listening sessions ཅིག་བཙུགས་བྱས་ཁོ་རང་ཚོ་ལ་ཡ་ཅིག་ད་ཁྱད་ཆོས་འདྲ་མི་འདྲ་ཡོད་རེད་བ། ད་ཁྱེད་རང་འདྲ་ཡིན་ན་བརྙན་པར་བཟོ་སྟངས་ཐོག་ནས་རེད་བ་ཡོད་རེད། ཁ་ཤས་ཡང་ཆབ་སྲིད་ཀྱི་ཐོག་ནས་དོ་སྣང་ཡོད་རེད། འདི་ཚོའི་ང་ཚོ་མཉམ་རུབ་ཀྱིས་སོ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 ་སྡེ་ཚན་ཅིག་བསྐོས་བྱས་ཅིག་ག་ལབ་དགོས་རེད། listening session ཅིག་ཐོག་ནས་ཨ་ནི་གཞོན་སྐྱེས་འཚར་ལོངས་བྱེད་མཁན་ཚོ་ལ་ཡ་སེམས་ཤུགས་འཕར་ཡ་ཆེད་དུ་རེད་བ། mentoring session ཡིན་ནའི་རེད། opportunities ཅིག་གོ་སྐབས་བསྐྲུན་ཡ་ཆེད་དུ་དེ་ཐོག་ལ་ང་ཚོ་ངོས་ནས་ཤུགས་རྒྱག་དགོས་ཡ་དེ་ངས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཉིས་ལྡན་ནས་ད་ཆབ་སྲིད་ཀྱི་ཐོག་ནས་ཨ་རིའི་གྲོས་ཚོགས་གོང་འོག་ནང་ལོགས་ལ་ཡ་བོད་མི་གི་བོད་པའི་གི་རྩ་དོན་ཐོག་ལ་ཡ་ཤུགས་ཆེན་པོ་ཅིག་རྒྱབ་སྐྱོར་ཡོད་རེད་བ། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་ཅིག་བལྟས་རེད་བ། ད་དེ་ད་ལྟ་རྒྱ་ནག་གི་ཨ་རི་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་འདི་ཊམ་སླེབས་པ་ཡིན། ཊམ་མུ་མཐུད་ཅིག་བསྡད་པ་ཡིན་ནའི་རེད། བྷའི་ཌེན་གསར་པ་སླེབས་པ་ཡིན། སྲིད་གཞུང་སླེབས་པ་ཡིན་ནའི་རེད། རྒྱ་ནག་ལ་ཡང་ལྟ་ཕྱོགས་འདི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་འདི་ངེས་པ་རེད་བ། ད་འདི་གོ་སྐབས་འདི་ཟིན་པའི་ཐོག་ནས་བོད་པའི་གི་རྩ་དོན་དང་འབྲེལ་བའི་ཐོག་ནས་ཞུ་གཏུག་ལས་འགུལ་ཅིག་རེད་བ། འདི་ཤུགས་ཆེར་གཏང་དགོས་འདི་ངས་གལ་ཆེན་པོ་རེད་བསམ་པ་ཞིག་དྲན་འདུག་ད་ག་རང་རེད་ཤག་ཨ་ནི་ད་རིང་ང་ཚོ་ལ་དངོས་གནས་སྙིང་ཉེ་བོ་སྐད་ཆ་བཤད་འདི་ཅིག་གོ་སྐབས་སྤྲད་པ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ཚོ་ཊིམ་ཚང་མ་གི་ཚབ་བྱས་ནས་དངོས་གནས་འོ་ར་རང་གྲོལ་ལགས་ཐུགས་རྗེ་ཆེ་ལབ་ནས། Best of luck. བཀའ་དྲིན་ཆེ་ལོ། Thank you so much. Best wishes. Okay, thank you so much. བཀྲ་ཤིས་བདེ་ལེགས། ཨོ་ཡ། དེ་རིང།